This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17པའི་ས་ཁྱི་བོད་ཟླ་དང་པོའི་ཚེས་29དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་16གཟའ་པ་སངས་ཀྱི་དགོང་དྲོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་འཆི་མེད་ཅན་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་60འཁོར་བའི་ཉིན་མོ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ལས་གཞི་དེ་ཕྱིར་འགྱངས་གནང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། དེ་ནས་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་མཇུག་སྒྲིལ་གནང་ཡོད་པ། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཤེས་བྱ་མ་བཟོ་བའི་ནས་གང་ལྟར་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོ་སྐྱིད་བློ་བདེ་པོ། རྡ་རམ་ས་ལར་དབུས་གཙང་ཆོལ་ཁའི་ཆོལ་ཁ་དབུ་བརྙེས་ནས་ད་ཆ་ལོ་ངོ་35འཁོར་བའི་དུས་དྲན་དེ་སྲུང་བརྩི་ཞུས་གནང་འདུག། གོང་མ་རྣམ་པ་ཚོས་ཀྱིས་ཨ་ནི་ད་འདི་དེའི་དེ་ཅི་གོང་དུ་དམིགས་ཡུལ་དང་དེ་གའི་འདི་ལུང་དྲངས་པ་གཞིར་བཟུང་གིས་རྒན་རབས་ཚོས་ཀྱིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་སྐུ་ངལ་སྐྱོན་བྱས། སྤྱི་ཚོགས་ཀྱི་གནད་དོན་ཞེས་པའི་ལེ་ཚན་ནང་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཆབ་སྲིད་དཔྱད་ཞིབ་པ་ཡང་ཅན་ལི་དང་། རྒྱ་རིགས་རྩོམ་པ་པོ་ཚའོ་ཁྲང་ཆིང་གིས་བོད་ཀྱི་གནད་དོན་ཐད་དགོངས་ཚུལ་སྤེལ་བའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱ་ཤི་ར་ནང་ཞིང་པ་ཚོས་མངའ་སྡེ་གཞུང་གི་ཞིང་པ་མང་ཚོགས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་བྱས་པའི་གནད་དོན་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་ནང་ནང་སྲིད་ལས་ཁུངས་ཀྱིས་འདས་མ་ཐག་པའི་རྩིས་ལོའི་ནང་རྒས་གཅོང་ཉམ་ཐག་ལ་རྒན་གསོ་ཁང་དང་ཉམ་ཐག་ལ་འཚོ་སྣོན། གཞོན་སྐྱེས་ལ་འཚོ་རྟེན་སྦྱོང་བརྡར་དང་བུད་མེད་ནུས་སྟོབས་གོང་འཕེལ་སོགས་ཀྱི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་འོད་ཟེར་ལགས་ཀྱིས་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་སྙིང་རུས་ལ་འགྱུར་བ་ཕྱིན་མེད་པའི་དྲན་གསོའི་རྩོམ་ཡིག་ནང་། ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10འཁོར་བའི་སྐབས་དེར་དངོས་སུ་མཐོང་བའི་གནས་ཚུལ་དང་འབྲེལ་ཡོད་སྐོར་རྩོམ་ཡིག་གི་དུམ་བུ་གསུམ་པ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་ཀརྨ་རྒྱ་མཚོ་ལགས་ནས་དེ་རིང་གི་གསར་འགྱུར་དབུ་འཛུགས་གནང་གི་རེད། ཐུགས་རྗེ་ཆེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་ངོ་60འཁོར་བའི་ཉིན་མོ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ལས་འཆར་དེ་ཕར་འགྱངས་གནང་ཡོད་འདུག། སྔོན་ཆད་ལྟར་ན་ཕྱི་ཟླ་3པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1959ཕྱི་ཟླ་3པའི་ཚེས་17ཉིན་གྱི་མཚན་མོར་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་དྲན་གསོ་ཞུ་རྒྱུའི་སླད་དམིགས་བསལ་མཛད་སྒོ་ཞིག་འདི་ཟླའི་ཚེས་17ཉིན་ཚོགས་གཏན་འཁེལ་ཡོད་ཀྱང་དེར་ད་ཆ་ཕྱིར་འགྱངས་ཀྱིས་ཕྱི་ཚེས་31ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ཉིན་མོ་སྲུང་བརྩི་ཞུ་གཏན་འཁེལ་ཡོད་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། ཕྱི་ཟླ་3པའི་ཚེས་30ཉིན་རྡ་ས་ཐེག་ཆེན་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཕྱི་ནང་སྐུ་མགྲོན་ཁག་ཅིག་དང་རྡ་སར་འཚོ་གནས་སེར་སྐྱ་མང་ཚོགས་འདུ་འཛོམས་ཐོག་དུས་དྲན་གྱི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུ་རྒྱུ་ཡིན་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱ་གཉིས་ལོ་རྒྱུས་ཐོག་ས་འབྲེལ་ཙམ་མ་ཡིན་པར་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་བླ་སློབ་ཀྱི་འབྲེལ་བ་དམ་ཟབ་ཡོད་པ་རེད། དེང་སྐབས་༸གོང་ས་མཆོག་ནི་རྒྱལ་ཁབ་གནའ་རབས་ཀྱི་འཚེ་བ་མེད་པའི་བྱམས་བརྩེའི་ལྟ་གྲུབ། ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་གཞི་རྩའི་བཟང་སྤྱོད་ཀྱི་ལྟ་གྲུབ་གོང་མཐོར་གཏོང་གནང་མཛད་མཁན་གྱི་རྒྱ་གར་གྱི་སྐུ་ཚབ་ཕུལ་བྱུང་ཞིག་ལ་ངོས་འཛིན་ཞུ་གི་ཡོད་རེད་ཅེས་གསུངས་གནང་འདུག། མཛད་སྒོའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་དོན། རྒྱ་གར་འདི་ནི་བོད་མི་ཚོར་ཕ་ཡུལ་གཉིས་པ་ཞིག་ཡིན་པ་མ་ཟད། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། 2018ལོ་འཁོར་མོར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་གཏན་འཁེལ་ཡོད་ལུགས་གསལ་བཤད་གནང་འདུག། རྒྱ་ནག་གཞུང་གིས་བོད་རྔ་བ་རྫོང་ཐོག་ཏུ་དེ་སྔོན་ནས་དམ་དྲག་བྱེད་མུས་ཐོག་ཉེ་ཆར་གསུམ་བཅུའི་དུས་དྲན་གྱི་སྔོན་ནས་བཟུང་ དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་བཀག་སྡོམ་བྱས་ཡོད་འདུག་དེ་རིང་སྤྱི་ཚེས་16་ཉིན་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བའི་ནང་། རྒྱ་ནག་གཞུང་གིས་རྔ་བ་ཁུལ་དུ་འདས་པའི་ལོ་ངོ་ཁ་ཤས་ནང་བོད་མི་ཚོས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་བྱས་པར་བརྟེན། ཁུལ་དེར་དམ་དྲག་བྱས་དང་བྱེད་བཞིན་ཡོད་པ་དང་། ལྷག་པར་དུ་སྤྱི་ཟླ་3་པའི་ཚེས་10་སྟེ་གསུམ་བཅུའི་དུས་དྲན་གྱི་སྔོན་ཙམ་ནས་བཟུང་ད་བར་གསར་འགྱུར་བརྒྱུད་ལམ་ཁག་བཀག་སྡོམ་བྱས་ཡོད་པའི་སྐོར། ཕ་ཡུལ་རྔ་བ་ནས་ཡིན་པའི་བོད་མི་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་འདུག་ཁ་སང་ཟིན་མ་འདྲ་རེད་འདི་ལྷན་འདྲ་དེ་ད་སྐད་འཕྲིན་འདྲ་དུ་མ་དེ་གང་ཅིག་ཅིག་ཡོང་ཅི་སོ་མེད་གི། བོད་མི་ཁོང་གིས་གསུང་ཡ་བྱས་ན་ལོ་ལྟར་3་པའི་ཚེས་10་ཉིན་མོ་དེར་རྔ་བ་ཁུལ་དུ་བོད་མི་ཚོས་ཞི་བའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་པས། ད་ལོའི་གསུམ་བཅུའི་དུས་དྲན་མ་ཟིན་སྔོན་ནས་སྤྱི་ཟླ་3་པའི་ཚེས་7་ཉིན་བོད་མི་ཚེ་སྒོ་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་བའི་གནས་ཚུལ་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་ནས་བཙན་གནོན་གྱི་གྲ་སྒྲིག་བྱས་ཡོད་པ་དང་། རྔ་བ་ཁུལ་དུ་དྲ་རྒྱ་ཁག་དང་སྐད་འཕྲིན་དེ་བཞིན་ཁ་པར་སོགས་བཀག་སྡོམ་བྱས་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག་སྔ་ལོ་རྒྱ་ནག་གཞུང་གིས་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོའི་ཆབ་སྲིད་ཀྱི་ཤེས་ཡོན་རྗེས་ལུས་ཐེབས་པ་དེ་ད་ཆ་བསྐྱར་གསོ་བྱས་ཡོད་པའི་གནས་ཚུལ་ཐོན་འདུག་རེས་གཟའ་པ་སངས་ཉིན་རྒྱ་ནག་མི་དམངས་ཚོགས་ཆེན་གྱི་ཞོར་དུ་གོ་སྒྲིག་ཞུས་པའི་འདུ་འཛོམས་ཤིག་གི་ཐོག་ཤེས་རིག་བློན་ཆེན་ཁྲེན་པའོ་ཧྲེང་གིས་སྔ་ལོ་སློབ་ཕྲུག་ཚོའི་ཆབ་སྲིད་ཀྱི་སློབ་གཉེར་ནང་ཞུགས་པ་ཙམ་ལས་མིང་དོན་མཚུངས་པ་ཞིག་བྱུང་མེད་ལུགས་ངོས་ལེན་གནང་བ་དང་སྦྲགས། ད་ལོ་བཟང་སྤྱོད་ཀྱི་འགྱུར་བ་ཕྱིན་ཡོད་ལུགས་འགྲེལ་བརྗོད་གནང་འདུག་ཤེས་རིག་ལས་ཁུངས་ཀྱིས་མཐོ་རིམ་སློབ་གྲྭ་2500་ལྷག་ཙམ་རྣམས་ཆབ་སྲིད་ཀྱི་སློབ་སྟོན་པ་དམིགས་བསལ་ཅན་200་དང་ད་བར་འཛིན་གྲྭ་3000་ཙམ་འཚོགས་པའི་རྗེས་སུ་སློབ་ཕྲུག་ཁྲི་གསུམ་གྱི་བསམ་ཚུལ་བསྡུ་རུབ་སྐབས། ད་ཆ་སློབ་ཕྲུག་91%་ལྷག་གིས་སློབ་གསོའི་ལས་འགུལ་གྱི་དགེ་མཚན་དངོས་སུ་མཐོང་ཡོད་ལུགས་ཤེས་རིག་བློན་ཆེན་གྱིས་གསུངས་གནང་འདུག་དཔེར་ན། འདི་ལོའི་ལོ་གསར་དང་སྟབས་བསྟུན་ནས་པེ་ཅིང་ནང་གོ་སྒྲིག་ཞུས་པའི་དཔྱིད་ཀའི་དུས་སྟོན་སྐབས་རི་ལིའི་ལག་ཁྱེར་མ་ཐོབ་པའི་དཀའ་ངལ་འཕྲད་ཡོད་ལུགས་ཀྱང་འགྲེལ་བརྗོད་གནང་འདུག་རྒྱ་ནག་ནང་དེ་སྔ་1989་ལོའི་དམངས་གཙོའི་ལས་འགུལ་དེ་རིགས་བསྐྱར་དུ་མ་ཡོང་བའི་ཆེད་དུ་ཤེས་ཡོན་ཅན་དང་སློབ་ཕྲུག་ཚོའི་རང་དབང་ལ་དམ་དྲག་ཆེན་པོ་ཡོད་པ་ཡོངས་གྲགས་རེད། དཔེར་ན། 2013་ལོར་པེ་ཅིང་སློབ་གྲྭ་ཆེན་མོའི་དཔལ་འབྱོར་སློབ་དཔོན་ཞིག་གིས་དམར་ཤོག་ཚོགས་པ་ལ་སྐྱོན་བརྗོད་གནང་བར་བརྟེན་ནས་ཁོང་ཕྱིར་འབུད་གནང་ཡོད་འདུག་ནམ་རྒྱུན་ནས་སྨྲ་བརྗོད་ལ་རང་དབང་གང་འཚམ་ཡོད་པའི་གཙུག་ལག་སློབ་གྲྭ་དེར་ད་ཆ་ཆུ་ཚོད་24་རིང་ཞིབ་འཇུག་ལྟ་རྟོག་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། བོད་ནང་ཆོ་འཕྲུལ་དུས་ཆེན་སོགས་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་དང་བསྟུན་ནས། ཉེན་རྟོག་པས་བོད་ནང་གི་སློབ་གྲྭ་ཁག་དང་གནམ་ཐང་། དེ་བཞིན་སྤྱི་པའི་ཐང་ཆེན་སོགས་སུ། ཉེ་ཆར་རྒྱ་ནག་གཞུང་གིས་ནག་ཚོགས་ཁྲིམས་འགལ་བར་རྡུང་རྡེག་ཟེར་བའི་དོན་ཚན་21་ཅན་གྱི་བརྡ་ཐོ་ཞིག་བཏང་ཡོད་པའི་ནང་དོན་ཁག་དྲིལ་བསྒྲགས་བྱེད་བཞིན་ཡོད་འདུག། ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་དོན་ཚན་21་ཅན་དེའི་ནང་གི་དོན་ཚན་ཁག་གཉིས་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཁོང་གི་ཕྱོགས་ཁག་ཟེར་བར་རྒྱབ་སྐྱོར་བྱེད་མཁན་དང་། དེ་བཞིན་སྐད་ཡིག་སྲུང་སྐྱོབ་ཀྱི་མིང་ཐོག་ནས་ངོ་ལོག་གི་བསམ་ཚུལ་དང་མི་རིགས་རིང་ལུགས་ཀྱི་མཐོང་རྒྱ་ཆུང་བའི་བསམ་བློ་གཞན་ལ་ཁྱབ་སྤེལ་བྱེད་མཁན་ལ་རྡུང་རྡེག་གཏོང་རྒྱུ་བཀོད་ཡོད་ཅིང་། ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་ལས་འགུལ་དེའི་ནང་། དཔོན་རིགས་ཚུད་པའི་དོགས་གཞི་ཡོད་པ་ཚོ་ཞི་བདེ་དང་བཀའ་ཁྱབ་ཀྱི་མིང་ཐོག་ནས་བཀག་ཉར་བྱ་ཆོག་པའི་དམིགས་ཡུལ་འཛིན་ཡོད་པར་བརྟེན། གནད་དོན་ཞིབ་ཁག་ཅིག་གིས། རྡུང་རྡེག་གི་ལས་འགུལ་དེས་ཞི་ཅིན་ཕིང་ལ་རྫོང་དང་གྲོང་གསེབ་ས་གནས་ནང་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་རྒྱུ་དང་། དེས་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་ལམ་བུར་བསྐྱོད་རྒྱུར་ཁྲིམས་མཐུན་གྱི་གནས་བབ་མཐོ་རུ་འགྲོ་རྒྱུར་ཕན་ཐོགས་ཡོད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ད་ལོ་སྤྱི་ཟླ་དང་པོ་ཙམ་ནས་བཟུང་རྒྱ་ནག་གཞུང་གིས་ཁྲིམས་འགལ་ནག་ཚོགས་ལ་རྡུང་རྡེག་ཟེར་བའི་ལས་འགུལ་སྤེལ་ནས། རྒྱ་ནག་ཁྱོན་ཡོངས་སུ་མི་གྲངས་ཁྲི་གཅིག་ལྷག་ཙམ་འཇུ་བཟུང་བཀག་ཉར་བྱས་ཡོད་པ་དང་། གཟའ་འཁོར་གཅིག་ནང་ཚུད་མི་གྲངས་1400་ལྷག་ཙམ་འཇུ་བཟུང་བྱས་ཡོད་ཅིང་། ནག་ཚོགས་ཁྲིམས་འགལ་ལ་རྡུང་རྡེག་ཟེར་བའི་ལས་འགུལ་དེའི་དམིགས་འབེན་བཙུགས་སའི་ཁོངས་སུ། དམིགས་བསལ་བོད་ནང་རྒྱ་ནག་གི་དྲག་པོའི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་དང་། དེ་བཞིན་རང་ཉིད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་སོགས་དང་། ཤིན་ཅང་ཁ་བྲལ་རིང་ལུགས་ཟེར་བ། དེ་བཞིན་སྨན་བཅོས་ཀྱི་དོན་རྐྱེན་བྱུང་བར་མི་འདོད་པར་གཞུང་ལ་ཞུ་གཏུག་བྱེད་མཁན་གྱི་མི་སྒེར་དང་ཚོགས་སྡེ་སོགས་བཏོན་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་ནང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ཚོའི་ཚོགས་ཆེན་ཐོག་མ་དེ་སྐོང་ཚོགས་གནང་གི་ཡིན་པའི་གནས་ཚུལ་འདུག། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ཀྱི་ཚོགས་ཆེན་དེ་ད་བར་ཕྱི་རྒྱལ་ནང་གནང་མྱོང་མེད་ཀྱང་། ད་ལྟ་ཚོགས་ཆེན་དེ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཚོགས་གཏན་འཁེལ་བ་བཞིན། རྒྱལ་ཁབ་10་པོའི་དབུ་ཁྲིད་རྣམས་རེས་གཟའ་པ་སངས་ཉིན་ས་ཁུལ་དེར་འབྱོར་སྐབས། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་ནང་འགྲོ་མིའི་ཐོབ་ཐང་བརྡལ་བཤིག་བཏང་གི་ཡོད་པའི་སྦྱར་ཡིག་སོགས་ཀྱི་ངོ་རྒོལ་གྱི་རྣམ་པའི་ཁྲོད་འབྱོར་ཡོད་འདུག། ཐོབ་ཐང་དོན་གཉེར་བ་ཚོས་མེན་མར་གྱི་དབུ་ཁྲིད་ཨང་སན་སུ་ཅི་དང་དེ་བཞིན་ཀམ་བོ་ཌི་ཡའི་དབུ་ཁྲིད་ཧུན་སེན་གཉིས་ཀྱི་མཚན་ཐེར་འདོན་གྱིས་སྲིད་བློན་མེལ་ཀོམ་ཊརན་བུལ་མཆོག་ལ་སྐྱོན་བརྗོད་ནན་པོ་ཞུས་གནང་འདུག། འོན་ཀྱང་ཡུལ་དེའི་སྲིད་བློན་མཱལ་ཀོམ་ཊརན་བུལ་གྱིས་ཨ་མི་རི་ཀ་དང་རྒྱ་ནག་དང་མི་འདྲ་བར་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་བརྒྱུད་ཨོ་སི་ཁྲུ་ལི་ཡར་སླེབས་ཕྱིན་ཆད་ནས་ཨིན་ཌོ་པེ་སི་ཕིག་དེ་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་རང་དབང་ཅན་གྱི་ཚོང་འབྲེལ་གྱི་གོ་སྐབས་འཚོལ་གྱི་ཡོད་ཅིང་། ཚོགས་ཆེན་འདིའི་དམིགས་ཡུལ་ནི་སྲུང་སྐྱོབ་དང་ཡར་རྒྱས་གོང་འཕེལ་གཏོང་རྒྱུ་གཉིས་ཡིན་པ་ལྟར། སྲིད་བློན་མཱལ་ཀོམ་ཊརན་བུལ་གྱིས་གུ་ཡངས་ཁྲོམ་ར་དང་དམངས་གཙོ་གཉིས་ནི་མིའི་སྤྱི་ཚོགས་ཀྱི་འཕེལ་རྒྱས་ལ་མེད་དུ་མ་རུང་བ་ཞིག་ཡིན་སྟབས། ང་ཚོས་འཛམ་གླིང་གི་དངོས་ཡོད་གནས་ཚུལ་ངོས་ལེན་གྱིས་རང་དབང་ཅན་གྱི་ཚོང་འབྲེལ་ནས་ཕྱིར་འཐེན་བྱེད་རྒྱུ་བསམ་བློ་བཏང་མི་རུང་བ་རེད་ཅེས་རེས་གཟའ་པ་སངས་ཉིན་གྲོང་ཁྱེར་སིད་ནི་ནང་སྐོང་ཚོགས་གནང་བའི་ཚོང་པའི་བགྲོ་གླེང་ཞིག་གི་ཐོག་གཏམ་བཤད་གནང་འདུག་ཐེངས་འདིའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཚོགས་གཙོ་སིང་ག་པུར་གྱི་སྲིད་བློན་ལི་ཞིན་ལུང་གིས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱལ་ནང་རང་སྲུང་གི་ཚོང་འབྲེལ་སྲིད་ཇུས་དེར་རྒྱལ་ཁབ་གཞན་པ་ཚོས་ཀྱང་དེ་མཚུངས་གདོང་ལེན་བྱ་དགོས་བྱུང་ཚེ། ཆེ་ཆུང་ལ་མ་ལྟོས་པར་རྒྱལ་ཁབ་ཚང་མར་གནོད་རྒྱུ་རེད་ཅེས་གསུངས་གནང་འདུག་དེ་བར་ལ། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱིས་ད་བར་མེན་མར་ནང་གྲངས་ཉུང་ཁ་ཆེའི་མི་རིགས་ལ་དྲག་གནོན་བྱས་པ་དེར་ཅང་མི་སྨྲ་བར་བཞུགས་པ་དེར་སྐྱོན་བརྗོད་ནན་པོ་གནང་འདུག་ཧོང་ཀོང་ནང་རྒྱ་ནག་གི་རྒྱལ་གླུར་དམའ་འབེབས་དང་བརྩི་མེད་བྱས་ཚེ། ཉེས་ཆད་ལོ་ངོ་3་བཙོན་འཇུག་བྱ་རྒྱུའི་ཁྲིམས་ཐོག་ནས་གཏན་འབེབས་ཡོང་རྒྱུའི་གྲོས་འཆར་བཏོན་ཡོད་པ་རེད། དེ་རིང་གཟའ་པ་སངས་ཉིན་ཧོང་ཀོང་གཞུང་གིས་གྲོས་ཚོགས་སུ་རྒྱ་ནག་གི་རྒྱལ་གླུར་དམའ་འབེབས་དང་བརྩི་མེད་སོགས་ཀྱི་བྱ་སྤྱོད་སྤེལ་ཚེ་བཙོན་འཇུག་ལོ་3་གྱི་ཁྲིམས་ཐག་གཅོད་རྒྱུའི་ཁྲིམས་ལུགས་གཏན་འབེབས་ཀྱི་གྲོས་འཆར་བཏོན་ཡོད་པ་དང་། དེའི་ཐོག་ནས་རྒྱ་ནག་གཞུང་གིས་ཧོང་ཀོང་ནང་ཁྲིམས་ཐོག་ནས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་གཏོང་རྒྱུ་མ་ཟད། ཧོང་ཀོང་གི་རང་དབང་དང་དམངས་གཙོ་རང་གནས་བྱ་རྒྱུའི་ཁས་ལེན་གནས་ཐུབ་མིན་ཐད་ལ་ཡང་སེམས་འཚབ་བྱ་དགོས་པ་ཞིག་ཆགས་ཡོད་པ་གནད་དོན་དབྱེ་ཞིབ་པས་གསུང་གི་ཡོད་པ་རེད། གྲོས་འཆར་དེར་ཧོང་ཀོང་གྲོས་ཚོགས་ནས་མོས་མཐུན་གྱི་གྲོས་ཆོད་བཞག་ཚེ། ཧོང་ཀོང་གི་སློབ་གྲྭ་ཁག་ནང་རྒྱ་ནག་གི་རྒྱལ་གླུ་དང་དེའི་ལོ་རྒྱུས་སློབ་ཁྲིད་བྱ་ཆོག་པའི་གྲོས་གཞི་བཏོན་ཡོད་པ་དེར་ཡང་གྲོས་ཆོད་འཇོག་སྲིད་པ་ཞིག་ཡིན་པ་རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་འདུག་ན་ནིང་རྒྱ་ནག་ནང་རྒྱལ་གླུར་དམའ་འབེབས་དང་བརྩི་མེད་ཀྱི་བྱ་སྤྱོད་རིགས་སྤེལ་ཚེ་བཙོན་འཇུག་ལོ་3་ཡན་གྱི་ཉེས་ཆད་གཏོང་རྒྱུའི་ཁྲིམས་ཐོག་གཏན་འབེབས་བྱས་ཡོད་པ་དང་། ཡིན་ནའི་རྒྱ་ནག་ནང་ཁྲིམས་ལུགས་གཏན་འབེབས་བྱས་པ་དེ་ཧོང་ཀོང་ནང་ལ་ཁྱབ་ཀྱི་མེད་སྟབས། ད་རེས་ཧོང་ཀོང་གཞུང་གིས་ཧོང་ཀོང་གྲོས་ཚོགས་སུ་ཧོང་ཀོང་གི་གཞི་རྩའི་རྩ་ཁྲིམས་ནང་རྒྱ་ནག་གི་རྒྱལ་གླུར་དམའ་འབེབས་སོགས་ཀྱི་བྱ་སྤྱོད་སྤེལ་ཚེ་བཙོན་འཇུག་ལོ་3་གྱི་ཉེས་པ་གཏོང་རྒྱུའི་གྲོས་གཞི་བཏོན་པ་ཞིག་ཡིན་པ་རེད། ནུབ་ཕྱོགས་ཡུལ་གྲུ་ཁག་དང་དམིགས་བསལ་ཧོང་ཀོང་ནང་དུས་ཡུན་ལོ་ངོ་100་ཙམ་དབང་སྒྱུར་བྱེད་མཁན་གྱི་དབྱིན་ཇི་གཞུང་གིས་ཧོང་ཀོང་ནང་རྒྱ་ནག་གཞུང་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། ཧོང་ཀོང་གཞུང་ལ་རྒྱ་ནག་གི་གནོན་ཤུགས་ཡང་ཇེ་ཆེར་འགྲོ་བཞིན་ཡོད་པའི་སྐོར་བརྗོད་བཞིན་ཡོད་པར། ཧོང་ཀོང་དམིགས་བསལ་སྲིད་འཛིན་ས་གནས་གཞུང་གིས་ཧོང་ཀོང་གི་ནང་སྲིད་ལ་ཕྱི་རྒྱལ་ཡུལ་ཁག་གིས་ཐེ་བྱུས་བྱ་རྒྱུ་མེད་ལུགས་ལན་འདེབས་བྱས་ཡོད་པ་རེད། ཧོང་ཀོང་གཞུང་གིས་རྒྱ་ནག་གི་རྒྱལ་དར་ལ་དམའ་འབེབས་དང་བརྩི་མེད་བཏང་ཚེ་བཙོན་འཇུག་ལོ་3་གྱི་ཉེས་པ་གཏོང་རྒྱུ་གཏན་འབེབས་བྱས་ཟིན་ཡོད་པ་དང་། དེ་རིང་ཧོང་ཀོང་གཞུང་གིས་གྲོས་ཚོགས་སུ་བཏོན་པའི་རྒྱ་ནག་གི་རྒྱལ་གླུར་དམའ་འབེབས་ཀྱི་བྱ་སྤྱོད་རིགས་སྤེལ་ཚེ་བཙོན་འཇུག་ལོ་3་གྱི་ཉེས་ཆད་གཅོད་རྒྱུའི་གྲོས་གཞི་དེའི་ནང་། རྒྱལ་གླུའི་ནང་དོན་དང་ཚིག་ལ་འགྱུར་བ་བཏང་ཚེ་ཉེས་ཆད་གཅོད་རྒྱུའི་ཁོངས་སུ་ཚུད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཧོང་ཀོང་གྲོས་ཚོགས་ནས། ཧོང་ཀོང་གྲོས་ཚོགས་ནང་ཕྱོགས་འགལ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་གདན་གྲངས་ཉུང་ཡོད་པའི་དབང་གིས། ད་རེས་ཧོང་ཀོང་གཞུང་གི་གྲོས་ཚོགས་སུ་རྒྱ་ནག་གི་རྒྱལ་གླུར་དམའ་འབེབས་རིགས་བྱ་རྒྱུར་ཉེས་ཆད་ལོ་3་གྱི་བཙོན་འཇུག་གི་གྲོས་གཞི་དེར་ཧོང་ཀོང་གྲོས་ཚོགས་ནང་ནས་གྲོས་ཆོད་འཇོག་སྲིད་པ་མི་མང་པོས་ཚོད་དཔག་བྱེད་བཞིན་ཡོད་འདུག། བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་སེམས་ཀྱང་སྲོག་གི་ཚོགས་འདུ་ཐེངས་33་དེ་མཇུག་སྒྲིལ་གནང་ཡོད་རེད། དེའི་སྐོར་བཞུགས་སྒར་ནས་འདི་གའི་གསར་འགོད་པ་སོག་ཚང་བློ་བྷེ་ལགས་དེ་དང་ནས་ཤིག་གསན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཚན་རིག་དང་ནང་པའི་བར་གྱི་སེམས་དང་སྲོག་གི་བགྲོ་གླེང་ཐེངས་མ་33་པ། ཉི་མ་ལྔ་རིང་ལྷན་ཚོགས་གནང་སྟེ་སྤྱི་ཟླ་3་པ་གི་ཚེས་པ་16་ཉི་མ་མཇུག་བསྡོམས་བྱས་སོང་ལ། ཉི་མ་མཐའ་མ་འདིར་མིའི་བདེ་སྐྱིད་གོང་སྤེལ་ལ་གོ་སྐབས་དང་དཀའ་ངལ་གང་ཡོད་པ། དེ་ཚོ་ལག་བསྟར་སྐབས་ཀྱི་ཁེ་གྱོང་གི་ཐད་དུ་ཚན་རིག་པ་ཚོས་ངོ་སྤྲོད་གནང་ཡོད་ཅིང་། དེ་ལ་ཚན་རིག་པ་སོ་ནི་ཡ་ལུ་པིན་ནིས་ངོ་སྤྲོད་གནང་དོན། And yes, they do respond to stress. We found, for example, that poverty increased stress hormones. Here you see the level of stress hormones in poor children. SES is socioeconomic status. ཁོང་གིས་ནུབ་ཕྱོགས་སུ་སློབ་གསོའི་ལས་དོན་གྱི་ནང་སློབ་ཕྲུག་མང་བོར་སེམས་ཁྲལ་དང་སེམས་མ་སྐྱིད་པ་གི་དཀའ་ངལ་ལ་བརྟེན། སློབ་སྦྱོང་ལ་འཐུས་ཤོར་འགྲོ་གཞི་ཆགས་ཀྱི་ཡོད་ཅིང་། དེ་ནི་སློབ་ཕྲུག་ཁ་ཤས་ལ་ཕ་མ་གཉེན་འཐོར་སོང་བ་དང་ནང་གི་བཟའ་མི་གང་རུང་ནད་པར་གྱུར་བ། ཡང་ན་སོ་སོ་ལ་སློབ་ཕྲུག་གཞན་གྱིས་ཐུབ་ཚོད་བཏང་བ་སོགས་ཀྱིས། སེམས་མ་སྐྱིད་པར་གཟུགས་པོའི་ནང་གི་རྨས་པའི་སྐུལ་རྒྱུ་ལ་འགྱུར་བ་ཐེབས་ཏེ། ཀླད་པ་ལ་ཕོག་ཐུག་གཏིང་ཟབ་ཡོང་གི་ཡོད་པར་བརྟེན། དྲན་པ་དང་ཡིད་ཤུགས་ཀྱི་ནུས་པ་མཐོར་ཞིག་གིས། སློབ་སྦྱོང་ལ་དམིགས་པ་གཏད་མི་ཐུབ་པར་འཐུས་ཤོར་འགྲོ་གི་ཡོད་པ་མ་ཟད། རིམ་པས་ལུས་སེམས་ཀྱི་འཕྲོད་བསྟེན་ལ་གནོད་འཚེ་དང་ཚེ་སྲོག་ལ་ཉེན་ཁ་ཚུན་ཡོང་གི་ཡོད་ཅིང་། སྤྱིར་བཏང་སེམས་ཁྲལ་གྱི་ངོ་བོ་ལ་འབྲེལ་ནས་སེམས་མ་སྐྱིད་པ་གི་རིགས་ནི། མི་རྣམས་འཚོ་གནས་ཡོང་བར་དགོས་མཁོ་ཡོད་པའི་མཐུན་རྐྱེན་ཟིག་ཡིན་ན་ཡང་། ཚད་ལས་བརྒལ་ན་གནོད་འཚེ་ཡོང་གི་ཡོད་པ་ངོ་སྤྲོད་གནང་སོང་། ཡང་དེ་ཚོ་བཅོས་ཐབས་ཀྱི་སྐོར་ཡང་ཚན་རིག་པ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་གླེང་མོལ་གནང་ཡོད་ཅིང་། དེ་ལ་སློབ་གསོ་རིག་པ་བ་པེ་ཊི་རི་ཁ་ཇེ་ནིན་སི་ལགས་ནས། སེམས་ངལ་གྱི་དཀའ་ཁག་རིགས་སེལ་ཐབས་ཀྱི་སྐོར་ཡང་ངོ་སྤྲོད་གནང་དོན། They recognize it because the mindful awareness helps them notice, "I'm feeling stress." ཁོང་ཚོས་ཉམས་ཞིབ་ཀྱིས་དགེ་ལས་ཚོར་སྦྱོང་བརྡར་སྤྲད་དེ་སློབ་ཕྲུག་དགེ་ལས་སུ་ལ་སེམས་མ་སྐྱིད་པ་ཡོང་སྐབས། སོ་སོ་ལ་སེམས་མ་སྐྱིད་པ་འཕྲལ་དུ་ངོས་འཛིན་ཡོང་ཐབས་ལ་ཤེས་བཞིན་བསྟེན་པ་དང་། དྲན་པ་ཉེར་བཞག་སྒོམ་བཅུག་པའི་ཕན་འབྲས་མངོན་གསལ་ཅན་ཡོང་གི་ཡོད་པ་དང་ཆབས་ཅིག་སེམས་ཁམས་འཁྲུག་བསྡད་པ་སྙོམས་སྒྲིག་དང་ལྷོད་པོ་ཡོང་བ་གི་ཆེད་བྱམས་བརྩེའི་སྒོམ་ཐབས་ཀྱི་སློབ་གསོ་སྤྲད་པ་སོགས་ཀྱིས། སེམས་ལྷོད་ལྡན་པ་བསྒྱུར་ཕན་ཐོགས་ཡོང་གི་ཡོད་པ་དང་། ལྷག་པར་སྤྱི་ཚོགས་ཀྱི་སྐོར་མཐོང་རྒྱ་ཇེ་ཆེར་འགྲོ་བར་དེབ་རིགས་ཀློག་བཅུག་པ་སོགས། ལས་འཆར་དེ་རིགས་དགེ་རྒན་ཚོར་སྦྱོང་བརྡར་སྤྲད་ནས་སྤེལ་བཞིན་པ་གི་སྐོར་འགྲེལ་བརྗོད་བྱས་སོང་བར། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སེམས་འགྱུར་བཅོས་བྱ་ཐབས་ཀྱི་སྐོར་ཁ་གསལ་གནང་དོན། Oh, that part, I have some. So I can explain according my own experience. Oh, over now research over 60 years, I seriously thinking. གོང་ས་མཆོག་ནས་ཁོང་ཉིད་ནང་པའི་དགེ་སློང་དགུང་ལོ་82ལ་ཕེབས་པ་ཟིག་དང་། ཁོང་གི་ད་ལྟའི་སེམས་ཀྱི་གནས་བབ་འདི་ནི། མི་ལོ་70ཙམ་གྱི་རིང་འབད་བརྩོན་བྱས་ནས་བྱུང་བ་ཡིན་སྟབས། མིའི་སེམས་ལ་འགྱུར་བཅོས་གཏོང་རྒྱུ་དེ་ལས་སླ་བོ་ཟིག་མ་རེད། དེང་སང་གི་ཚན་རིག་པས་ཤེས་ཡོན་གྱི་ནང་བེད་སྤྱོད་གཏོང་བཞིན་པའི་སེམས་བཅོས་བསྒྱུར་གཏོང་ཐབས་ནི། ཞེ་སྡང་གི་གཉེན་པོར་བྱམས་པ་སྒོམ་པ་དང་འདོད་ཆགས་ཀྱི་གཉེན་པོར་མི་སྡུག་པ་སྒོམ་པ་ལྟ་བུ། སུན་འབྱིན་པ་གི་གཉེན་པོ་བསྟེན་ཐབས་གཙོ་ཆེར་གནང་གི་ཡོད་ན་ཡང་། དེ་ཚོ་ནི་འཕྲལ་སེལ་གྱི་དཀའ་ངལ་སེལ་ཐབས་ཟུར་སྨན་དང་སྦྲིད་སྨན་འདྲ་བོ་རེད། དེར་བརྟེན་རིམ་པས་སྤང་བའི་གཉེན་པོ་བསྟེན་ཐབས་ལ་འབད་བརྩོན་གནང་དགོས་པ་སྟེ། ཉོན་མོངས་བདག་འཛིན་གྱི་རྩ་བ་གཅོད་ཐབས་ལ་བདག་མེད་རྟོགས་པའི་ཤེས་རབ་དང་སྟོང་ཉིད་ཀྱི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཉིད་སོགས་བྱང་ཆུབ་ཀྱི་སེམས་དང་སྦྲེལ་ཏེ་བསྒོམས་ན། སེམས་ལ་འགྱུར་བ་ཐེབས་པར་ཧ་ཅང་གི་ཕན་ནུས་ཆེན་པོ་ཡོད་པ་དང་། གནས་ཚུལ་དེ་ཚོའི་ཐོག་ངོས་རང་གིས་ལོ་60ལྷག་གི་རིང་བསམ་བློ་ནན་ཏན་གྱིས་བཏང་སྟེ། ཉམས་མྱོང་གང་བྱུང་གི་འགྲེལ་བཤད་རྒྱབ་རྒྱུ་ཡོད་པ་མ་ཟད། དེ་རིགས་ནི་ནང་པ་ཙམ་མིན་པར་འགྲོ་བ་མི་སྤྱི་ཡོངས་ཀྱི་སེམས་དང་མྱོང་ཚོར། ཉམས་མྱོང་གི་གནས་ཚུལ་ཟིག་ཡིན་པས་ཚན་རིག་པ་དང་ལྷན་གོ་བསྡུར་གནང་ཆོག་གི་ཡོད་པ་གི་སྐོར་བཀའ་གནང་སོང་ལ། ཚན་རིག་པ་རྣམས་ཀྱིས་འབད་བརྩོན་ཆེན་པོས་ཞིབ་འཇུག་དང་ཕྱག་ལས་གནང་བར། གོང་ས་སྐྱབས་མགོན་ཆེན་པོའི་ཐུགས་དགྱེས་ཚོར་དང་ཡི་རང་བསྔགས་བརྗོད་གནང་ཡོད་ལ། ཚན་རིག་པ་རྣམ་པས་ཀྱང་གོང་ས་མཆོག་བགྲོ་གླེང་ལ་བཅར་བ་དང་ལམ་སྟོན་ཕེབས་པ་སོགས་ཀྱིས་ཕན་ཐོགས་དང་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། དེའི་སྐོར་སེམས་དང་སྲོག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ནས་གསུངས་དོན། ད་ལན་དེ་ག་ནི་ང་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ད་གང་ལྟར་ཅིག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱས་ནས་བསྡད་ཡོད་རེད། སེམས་དང་སྲོག་གི་ཚོགས་པ་ཐོག་མར་80གྲངས་87ལོ་ལ་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ང་འདི་དང་མཉམ་པོ་འབྲེལ་བ་ཡོད་རེད། སེམས་དང་སྲོག་གི་ཚོགས་པ་བཙུགས་མཁན་གྱི་གཅིག་དེ་སྐྱབས་མགོན་རིན་པོ་ཆེ་བསྡད་དུས་ག་ལ། ད་ལན་འདིའི་ཐོག་ལ་ཡང་ཅིག་སེམས་དང་སྲོག་གི་ཚོགས་འདུ་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་བ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཤེས་བྱ་མ་བཟུང་བའི་ནས་གང་ལྟར་མི་དཀྱུས་མ་ཅིག་གི་ཐོག་ནས་བཤད་པས་ན་སོ་སོས་བྱས་པ་དེ་མི་ལ་ཕན་གྱི་འདུག་ན་ག་རེ་བྱས་ན་སོ་སོ་སྐྱིད་བློ་བདེ་པོ་དང་སྐྱིད་པོ་ཅིག་ཡིད་ཚིམ་པར་ཡོང་གི་རེད་བ། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་སྤྲོ་བ་དང་ཐུགས་ཚིམ་པར་ད་ལན་འདིའི་ཐོག་ནས་མངོན་གསལ་དོད་པོ་བྱུང་སོང་། རྣམ་འགྱུར་ཤུགས་ཆེན་པོ་ཐོན་སོང་། ང་རང་སྒེར་གྱི་ཐོག་ནས་དགའ་པོ་ཞིག་བྱུང་། དེ་ལ་སེམས་དང་སྲོག་གི་ལྷན་ཚོགས་ཐེངས་མ་33པ་འདིར། འཛམ་གླིང་ཡུལ་གྲུ་གང་ས་ནས་དྲ་ལམ་བརྒྱུད། ཕྱི་ནང་གི་མི་གྲངས་ས་ཡ་2དང་ཕྱེད་ཀ་ཙམ་གྱིས་གསན་གཟིགས་གནང་ཡོད་ཅིང་། ལྷན་ཚོགས་འདི་སྤྱི་ཚེས་16གི་ཉིན་རྒྱབ་ཡོངས་སུ་མཇུག་བསྡོམས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་ནས་དབུས་གཙང་ཆོལ་ཁའི་ཚོགས་པ་དབུ་བརྙེས་ནས་ལོ་35འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་དང་རྣམ་པའི་གནས་ཚུལ་གསན་རོགས་གནང་། ཕྱི་ལོ་2018ཕྱི་ཟླ་3པ་ཚེས་16ཉིན་རྒྱ་གར་རྡ་རམ་ས་ལ་ལྷ་རྒྱལ་རིར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཡི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་35འཁོར་བའི་དུས་དྲན་སྲུང་བརྩིའི་སྐབས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། མི་རབས་རྒན་པ་ཚོས་བཙུགས་བཞག་པའི་ཚོགས་པ་འདིར་ད་ལྟ་ཕྱི་དེའི་ལྷོད་ནས་ལྟ་དུས། འགྲིག་འདུག་བསམ་ནས་དགའ་བ་སྒོམ་དགོས་པའི་གནས་སྟངས་ཤིག་བསྐྲུན་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། སྤྱི་ཡོངས་བོད་མི་རང་གི་ང་ཚོས་ཉེ་དྲག་ཅིག་གི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་སྡེ་སྐྱིད་སྡུག་ཡིན་ནའི་རེད། གནས་བབ་འདི་འདྲ་ཅིག་ཐོག་ལ་ཚུགས་ཡོད་རེད། ད་ད་ལྟའི་གནས་བབ་ལ་ཡ་ཨ་ནི་མཐུན་རྐྱེན་ཡིན་པ་ཡིན་ནའི་རེད། གནས་བབ་ཡིན་པ་ཡིན་ནའི་རེད། སྔར་ལས་བཟང་ང་དང་ཡག་ག་རང་བཞིན་གྱིས་ཆགས་བསྡད་པ། བྱས་ཙང་གོང་མ་རྣམ་པ་ཚོས་ཀྱིས་ཨ་ནི་ད་ལྟ་དེའི་འདས་ཆུ་གོང་དུ་དམིགས་ཡུལ་དང་དེ་གས་འདི་ལུང་དྲངས་པ་གཞིར་བཟུང་གིས་རྒན་རབས་ཚོས་ཀྱིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་སྐུ་ངལ་སྐྱོན་གྱིས་བཙུགས་པ་དེ་གས་འདི་ད་ལྟ་ཞེས་ཕྱི་ལྟས་ལོག་པའི་ཟེར་བའི་སྐབས་སུ་ལ་ཡ་ཨ་ཀ་འགྲིག་ཤག་བསམ་པ་ཅིག་གིས་དགའ་བ་སྒོམ་དགོས་ཡ་ཅིག་གི་གནས་བབ་ལ་ཡ་བསྐྲུན་དགོས་ཀྱི་རེད་ཅེས་སྐབས་དེ་དུས་ཞུ་རྒྱུ་བྱུང་ལ། ཡང་དབུས་གཙང་ཆོལ་ཁ་ཡི་སྒྲིག་འཛུགས་ཀྱི་ཚོགས་གཙོ་བྱམས་པ་ཆོས་འཕེལ་ལགས་ཀྱིས་དབུས་གཙང་ཆོལ་ཁ་ཡི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་། དགོས་པ་རྒྱུ་མཚན་སྐོར་ངོ་སྤྲོད་དང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དམིགས་ཡུལ་བོད་ཁ་བ་གངས་ཅན་པ་རྣམས་ཀྱི་ལྷ་སྐལ་འཛམ་གླིང་ཞི་བདེའི་དེད་དཔོན་གཞིས་བྱེས་བོད་མི་ཡོངས་ཀྱི་འཕྲལ་ཕུགས་བདེ་སྐྱིད་ཀྱི་འབྱུང་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་ཏུ་ཤར་བསྐྱོད་བྱ་རྒྱུ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཕུལ་དུ་བྱུང་བའི་རང་གཤིས་དང་གོམས་སྲོལ་མི་རིགས་ཀྱི་ངོ་བོ་དང་བཅས་པ་གཅེས་སྲུང་བྱ་རྒྱུ། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དམངས་གཙོའི་ལམ་སྲོལ་ཡང་དག་པ་དེ་དག་སྲུང་སྐྱོབ་དང་དར་སྤེལ་ཡོང་སླད་མང་ཚོགས་ལ་གོ་རྟོགས་གཏིང་ཟབ་བྱུང་ཐབས་སུ་ལས་འགུལ་སྤེལ་རྒྱུ། དེ་བཞིན་དབུས་གཙང་ཚོགས་གཙོས་རང་ཅག་མཆོག་དམན་ཚང་མ་ཡིས་སོ་སོ་ཡི་གནས་བབ་དང་ས་གནས་གང་འདྲ་ཞིག་ཏུ་གནས་ཡོད་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་དང་། གཞིས་ལུས་བོད་མིས་ང་ཚོ་ལ་ཚད་མཐོ་ཡི་རེ་བ་གནང་བཞིན་པ་དེ་ནི་ནམ་ཡང་བརྗེད་མི་ནུས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཡི་ཆོ་འཕྲུལ་སྨོན་ལམ་སྐབས་སུ་ཡང་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་མཉམ་གནས་གལ་ཆེན་པོ་ཡིན་སྐོར་དང་། མི་མང་ནས་འགན་ཁུར་ཆེ་བཞེས་དགོས་པའི་བཀའ་སློབ་ཕེབས་དོན་བཞིན། བོད་ཀྱི་བསྟན་སྲིད་སྤྱི་ཡི་དོན་དུ་ལྷ་སྲུང་བརྟན་བཞུགས་དང་བོད་མི་རིགས་ཤི་གསོན་གྱི་དུས་གཉན་འཕྲང་ལ་ཐུག་པའི་སྐབས་འདིར། བོད་མི་ཡི་རྩ་དོན་གཉིས་སྨན་དབུ་མའི་ལམ་བཟང་ལ་ཤར་བསྐྱོད་དམ་འཛིན་དང་། བོད་མི་རིགས་ཀྱི་ངོ་བོ་གསོན་གནས་ཐུབ་པའི་སྤྱི་བཏང་ཤེས་ཡོན་སྤྱི་དང་། ལྷག་པར་ནང་ཆོས་ལ་དོ་བརྩོན་སློབ་གཉེར་གནང་དགོས་པའི་བཀའ་སློབ་རིམ་ཕེབས་ཁག་ང་ཚོ་ཡི་ལས་འགན་གཙོ་བོ་དེ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སྤྱི་ཚོགས་ཀྱི་འགྱུར་བ་ཞེས་པའི་ལེ་ཚན་འདིའི་ནང་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཆབ་སྲིད་དཔྱད་ཞིབ་པ་ཡང་ཅི་ལི་དང་། རྒྱ་རིགས་རྩོམ་པ་པོ་ཚའོ་ཁྲེང་ཀྲིན་གྱིས་བོད་ཀྱི་གནད་དོན་ཐད་དགོངས་ཚུལ་ལབ་པའི་སྐོར། ཕྲེང་རིང་བསྟན་འཛིན་ནོར་བུ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། ལགས་འོང་། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་འགྱུར་ལྡོག་འགྲོ་ཡག་གི་གནད་དོན་གལ་ཆེ་ཤོས་ཅིག་ད་རྒྱ་ནག་དང་བོད་ཀྱི་འབྲེལ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཅིག་གིས་ཨ་མི་རི་ཀའི་ཁུལ་དུ་བཞུགས་མཁན་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་སྤེལ་གནང་མཁན་ཆབ་སྲིད་ཀྱི་དཔྱད་ཞིབ་པ་ཡིན་པ་རྒྱ་རིགས་ཡང་ཅེ་ལི་གིས་གསུང་ཡག་ལ། ཁོ་རང་གིས་ད་ཅིག་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་དམངས་གཙོའི་ལམ་ལུགས་ཀྱི་ཨ་ནི་གནས་སྟངས་ཅིག་བཟོ་ཡག་གི་ཐོག་ལ་ཡ་འབད་བརྩོན་གནང་གི་ཡོད་པའི་སྐོར་ལ་ཡ་ཁོ་རང་གིས་གསུང་ཡག་ལ། The truth is, geographically, there is only one entity of mainland China, but politically, economically, sociologically, and even sentimentally, it has largely broken into two societies. And we, the Chinese Democrats, bring together these two severely separated China and construct a society built upon universal values. That is the third China, a democrat China we are working on. ལགས། ད་ཁོང་གིས་གསུང་ཡག་བྱས་ན་ཅིག་རྒྱ་ནག་འདི་ས་དབྱིབས་ཆགས་སྟངས་བཅས་ནས་བལྟས་པ་ཡིན་ན་ཅིག་རྒྱ་ནག་གཅིག་ཡིན་པ་དེ་ལྟོས་མེད་ཡིན་པའི་མཐོང་ཚུལ་ཅིག་ལས། ད་ཅིག་རྩ་བའི་རྒྱ་ནག་ནང་ལོགས་ལ་ཅིག་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་སོགས་ཐ་ན་མི་རྣམས་ཀྱི་བསམ་ཚུལ་འདྲ་མིན་མང་པོ་ཡོད་པའི་ཆ་ནས་ད་རྒྱ་ནག་སྤྱི་ཚོགས་དེ་དུམ་བུ་གཉིས་ལ་ཡ་གྱུར་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་རྒྱ་ནག་དམངས་གཙོ་དོན་གཉེར་ཅན་ཚོས་ཨ་ནི་ཅིག་རྒྱ་ནག་དུམ་བུ་གཉིས་སུ་གྱེས་ཡོད་པ་འདི་གཅིག་ལ་ཕར་བཟོ་ཡག་གི་ཆེད་དུ། དེ་ཡང་ཅིག་འཛམ་གླིང་གི་ནང་ལོགས་ཅིག་རིན་ཐང་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ཆེད་དུ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱ་ནག་གསུམ་པ་ཅིག་བསྐྲུན་རྒྱུར་ང་ཚོས་ལས་ཀ་བྱེད་ཀྱི་ཡོད་ཟེར་བྱས་ནས་གསུང་བཤད་དེ་འདྲ་བྱས་གནང་ཡོད་པ་རེད། ད་ག་ནང་བཞིན་ཨ་ནི་ད་ལྟ་གོང་དུ་ཞུས་པའི་ཡང་ཅེ་ལིན་གྱིས་ཨ་ནི་བོད་དང་འབྲེལ་བའི་ཡང་གནས་ཚུལ་ཐད་ལས་ད་དེ་སྔོན་བཞུགས་སྒར་རྡ་རམ་ས་ལ་ཁུལ་ལས་ཁོང་ཕེབས་བཞུགས་གནང་པའི་སྐབས་ལས་ཁོང་གིས་གསུང་ཡག་ལས་ད་ཅིག་གིས་བོད་རིགས་སྤུན་ཟླ་དང་མཉམ་དུ་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ལས་ཀ་བྱས་པ་དང་། ཅིག་དམིགས་བསལ་གྱིས་ཨ་ནི་ཅིག་གིས་བོད་ཀྱི་རང་དབང་ལས་འགུལ་སྤེལ་བའི་ཁྲོད་ལ་ཡང་ཐོག་མར་ཅིག་ཨ་ནི་བོད་མི་ཚོ་དང་འབྲེལ་བ་བྱས། ཨ་ནི་བོད་མི་ཚོའི་ད་ཅིག་མི་ཚེའི་ལོ་རྒྱུས་ལ་ཉན། བོད་ཀྱི་གནས་བབ་དང་ཆོས་རིག་གཞུང་སོགས་རྒྱུས་ལོན་བྱས་བྱས་ནས་ཤེས་རྟོགས་བྱུང་བའི་རྗེས་ལ་ཡང་ཨ་ནི་ང་རྒྱ་མི་རིགས་ཤིག་ཡིན་པའི་ཆ་ནས་ཨ་ནི་ང་ལ་ཡང་ཁྱེད་རང་ཚོའི་མ་འོངས་ཀྱི་འཆར་འགོད་བྱེད་པའི་ཨ་ནི་དབང་ཆ་དེ་འདྲ་འདི་གས་མི་འདུག་ཁོ་རང་གི་ངོས་ནས་ཨ་ནི་བོད་རང་དབང་འཐབ་རྩོད་ལ་ཡང་རྒྱབ་སྐྱོར་བྱས་བྱས་ནས་ལོ་མང་པོ་ཅིག་ཕྱིན་ཡོད་པ་དང་། ཨ་ནི་ཅིག་གིས་བོད་པའི་གྲོགས་པོ་བཟང་པོ་ཅིག་ལ་ཡ་དེ་ཆོག་གི་རེད། ཡིན་ནའི་ཁོ་རང་གི་ཨ་ནི་ག་ཞུ་རེད། ལངས་ཕྱོགས་དེ་ཨ་ནི་གང་ཡིན་ཟེར་ན། ཨ་ནི་ཁྱེད་རང་ཚོའི་རང་དབང་གི་དབང་ཆར་རྒྱབ་སྐྱོར་བྱས་པ་ལས། དཔེར་ན་རང་བཙན་དགོས་དང་མི་དགོས་ཟེར་བའི་བདེན་པ་སོགས་མིན་པར། ཨ་ནི་ཁྱེད་རང་ཚོའི་མ་འོངས་པའི་འཐབ་རྩོད་དང་ཐབས་ལམ་འདེམས་ཕྱོགས་ཀྱི་སྐོར་ལ་ཡང་གླེང་གི་མེད། ཨ་ནི་ངས་རྒྱབ་སྐྱོར་བྱེད་ཡག་དེ་ད་ལྟ་ཁྱེད་རང་ཚོར་དབང་ཆ་མེད་པ་བཞིན་ང་ལ་ཡང་ཨ་ནི་དབང་ཆ་མེད་སྟབས། ཁྱེད་རང་ཚོ་ལ་མ་འོངས་པའི་ཆབ་སྲིད་ཀྱི་མདུན་ལམ་འདེམས་ཕྱོགས་ཀྱི་དབང་ཆ་མི་འདུག་གང་ཡིན་ཟེར་ན་ཅིག་བོད་དོན་ལ་ཡ་ཨ་ནི་རྒྱབ་སྐྱོར་བ་མང་པོ་ཞིག་ད་དུང་ཅིག་ལམ་ཁ་འདི་ལ་ཡ་འགྲོ་ཐུབ་ཀྱི་མི་འདུག་ང་རྒྱ་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཁྱེད་རང་ཚོ་བདེ་སྐྱིད་བསྐྲུན་ཐུབ་མིན་གླེང་མི་ཐུབ། བདེ་སྐྱིད་ཡོད་མེད་ཁྱེད་རང་ཚོས་གླེང་དགོས་པ་ཞིག་ལས་ཁྱེད་ཚོའི་ཚབ་བྱེད་པའི་དབང་ཆ་ང་ལ་མེད། ཁྱེད་རང་ཚོའི་དབང་ཆར་རྒྱབ་སྐྱོར་བྱེད་པ་དང་མ་འོངས་ཆབ་སྲིད་ཀྱི་མདུན་ལམ་འདེམས་ཕྱོགས་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད། བོད་པ་དང་ཨ་ནི་རྒྱ་མི་རིགས་མང་པོ་ཞིག་གིས་ཨ་ནི་རྒྱ་ནག་ལ་ཡ་དམངས་གཙོའི་ལམ་ལུགས་མེད་པ་ཡིན་ན། ཨ་ནི་བོད་དོན་ཐག་གཅོད་ བྱ་མི་ཐུབ་ཅེས་གླེང་གི་ཡོད་པ་དེས་བོད་ཀྱི་ད་གནད་དོན་ཐད་ལ་ཨ་ནི་རྒྱ་ནག་རྒྱལ་ཡོངས་དམངས་གཙོ་མ་གྱུར་པ་ཡིན་ན་ཨ་ནི་བོད་དོན་ཐག་གཅོད་ཧ་ཅང་ཁག་པོར་སྣང་བ་དང་། ཨ་ནི་ངས་བཤད་ན་འདོད་པ་དེ་ནི་གནད་དོན་གྱི་གྲུབ་ཆ་ཡོངས་རྫོགས་མ་རེད། རྒྱ་ནག་དམངས་གཙོའི་ལམ་ལུགས་ཀྱི་ཨ་ནི་ཅིག་གི་བྱས་རྗེས་བོད་དོན་ཐག་གཅོད་བྱེད་དགོས་པའི་ཆ་རྐྱེན་གཙོ་གྲས་ཤིག་ཡིན་ན་ཡང་ཨ་ནི་འདི་ཆ་རྐྱེན་ཡང་དག་པ་ཞིག་མ་རེད། རྒྱ་ནག་ལ་ཡང་དམངས་གཙོ་མེད་པ་དང་རང་དབང་མེད་པའི་སྐབས་ལ་ཨ་ནི་བོད་དོན་འདི་དངོས་གནས་གླེང་མོལ་བྱེད་རྒྱུ་དང་ཐག་གཅོད་བྱེད་རྒྱུ་དེ་ཕལ་ཆེར་མི་སྲིད་ཀྱང་། གལ་སྲིད་རྒྱ་ནག་ལ་དམངས་གཙོ་ཐོབ་པ་ཡིན་ན་བོད་དོན་རང་བཞིན་གྱིས་ཐག་གཅོད་བྱེད་པ་ཞིག་ཀྱང་རྩ་བ་ནས་མ་རེད། དམིགས་བསལ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཞིག་དང་རྒྱ་མི་རིགས་ཤིག་ཡིན་སྟབས། ངེས་པར་དུ་བཤད་དགོས་པ་ཞིག་ཡིན་སྟབས། ཨ་ནི་ང་རྒྱ་ནག་གི་འཚོ་བའི་ཁྲོད་དུ་བསྡད་མཁན་མི་ཞིག་ཡིན་པའི་ཆ་ནས་ངས་རྒྱ་ནག་གི་བསམ་བློ་ག་རེ་ཡོད་མེད་དེ་ཤེས་ཀྱི་རེད། གལ་སྲིད་ཁྱེད་རང་ལ་ཡང་དམངས་གཙོ་ཡོད་ན་བོད་དོན་ཐག་གཅོད་བྱེད་རྒྱུ་དེ་འདྲའི་ལས་སླ་པོ་ཞིག་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་རྒྱ་ནག་ལ་ཡང་དམངས་གཙོ་ཐོབ་མེད་པའི་སྔོན་དུ་ཁྱེད་རང་ཚོ་རྒྱ་ནག་ལ་ཡང་འབྲེལ་བ་རྒྱ་ཆེ་རུ་གཏང་དགོས་ཡ་རེད། ད་ག་ནང་བཞིན་ཅིག་རྒྱ་ནག་མི་མང་ལ་ཡང་བོད་ཀྱི་ལོ་རྒྱུས་དང་རིག་གཞུང་དངོས་ཡོད་ཀྱི་གནས་ཚུལ་དང་གནས་བབ་སོགས་རྒྱུས་ལོན་བྱེད་དུ་བཅུག་དགོས་ཡ་དེ་གལ་ཆེན་པོ་རེད། དེ་བཞིན་ཅིག་བོད་དོན་ལ་ཡང་ཤེས་རྟོགས་མང་ན་མ་འོངས་པ་ཅིག་རྒྱ་ནག་དམངས་གཙོ་ཆགས་པ་ཡིན་ན་གོ་སྐབས་མང་པོ་ཞིག་ཡོད་པ་དང་། གལ་སྲིད་དེ་འདྲའི་འབྲེལ་བ་བྱུང་མ་ཐུབ་ན་ཨ་ནི་མ་འོངས་པར་བོད་དོན་དེ་ལས་དཀའ་ངལ་ཆེ་རུ་འགྲོ་རྒྱུ་ཡིན་སྟབས། བོད་པ་ཚོས་ངེས་པར་དུ་རྒྱ་མི་རིགས་དང་འབྲེལ་བ་བྱ་རྒྱུ་དེ་མིག་རྒྱང་རིང་པོ་དང་རྣམ་དཔྱོད་ལྡན་པ་ཞིག་རེད་ཅེས་བྱས་ནས་ཁོང་གིས་དགོངས་ཚུལ་དེ་འདྲ་གསུངས་ཡོད་པ་རེད། དབྱངས་ཅན་ལགས་ཀྱིས་མུ་མཐུད་དེ་གསུང་ཡག་ལ། དབུ་མའི་ལམ་ནི་ཚང་མས་གླེང་སློང་བྱུང་བ་ཞིག་དང་། སྐྱབས་མགོན་ཏཱ་ལའི་བླ་མས་1974ནས་གླེང་སློང་བྱུང་ཡོད་པ་དང་། རིམ་བཞིན་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་སྟེང་ལ་གླེང་སློང་ཤུགས་ཆེན་བྱུང་རྗེས་དེ་ནི་ཡོངས་སུ་དག་པའི་ལམ་ཁ་ཞིག་གླེང་བ་རེད། འོན་ཀྱང་ཨ་ནི་རྒྱ་ནག་སྲིད་གཞུང་གིས་ཏཱ་ལའི་བླ་མ་དང་འབྲེལ་བ་བྱ་རྒྱུ་ཁག་པོ་ཆགས་ཡོད་རེད། གང་ཡིན་ཟེར་ན། རྒྱ་ནག་ཁོ་རང་ཚོའི་རྒྱབ་ཕྱོགས་ལ་ཡང་ལྐོག་ཇུས་ཡོད་སྟབས། ལྐོག་ཇུས་མེད་པའི་མི་ཞིག་དང་འབྲེལ་བ་བྱ་རྒྱུ་དེ་ཁག་པོ་ཡིན། དབུ་མའི་ལམ་ལ་ཡང་ནི་ཁྱེད་རང་ཚོས་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ཅེས་ལབ་ཀྱི་མེད། གོང་ནས་ངས་ཁྱེད་རང་ཚོར་བདེན་པའི་དབང་ཆ་ང་ལ་མེད་ཟེར་བྱས་ནས་ལབ་པ་དང་། ངས་ཁྱེད་རང་ཚོའི་དབང་ཆར་རྒྱབ་སྐྱོར་བྱེད་ཀྱི་ཡོད། འོན་ཀྱང་དབུ་མའི་ལམ་གྱི་ནང་ལོགས་ལ་ཡང་ནི་ཤེས་རབ་ཞིག་ཡོད་པ་དེ་ནི་སྐྱབས་མགོན་ཏཱ་ལའི་བླ་མས་ནི་རྒྱ་ནག་གི་ཁྱད་ཆོས་ཧ་ཅང་གསལ་པོ་མཁྱེན་གྱི་ཡོད་པ་དང་། རྒྱ་ནག་ཆེན་པོའི་བསམ་བློ་དེ་ཤ་གསེང་རུས་གསེང་དུ་འཐུམས་ཡོད་པ་དེ་ཁོང་གིས་མཁྱེན་གྱི་ཡོད་པ་དང་། དེ་འཐོར་བཤིག་གཏོང་རྒྱུ་ཧ་ཅང་གི་ཁག་པོ་ཡོད་པར་ཤེས་རྟོགས་བྱུང་འདུག་རྒྱ་ནག་ནི་མི་མང་དུང་ཕྱུར་10ལྷག་གིས་ད་རྒྱུ་མཚན་ལ་མ་ལྟོས་པར་ངོས་ལེན་མ་བྱས་པ་ཡིན་ན། གནད་དོན་དེ་ཚོ་ཐག་གཅོད་བྱེད་ཡ་ཞེ་དྲག་གི་ཁག་པོ་ཆགས་ཀྱི་ཡོད་རེད་ཟེར་བཞིན་བརྗོད་མྱོང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོའི་ནང་ལོགས་ལ་དུས་གནའ་བོའི་དུས་ནས་ནི་བོད་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་མང་པོ་བྲིས་ཡོད་པ་ཚང་མ་ལོག་གིས་ཤེས་གསལ་ལྟར། 2000ལོའི་རྒྱབ་ཤ་དཀར་པོའི་དེབ་ཀྱི་ནང་ལོགས་ལ་ད་དུས་རབས་13ཙམ་ནས་ནི་བོད་དེ་རྒྱ་ནག་གི་ཆ་ཤས་སུ་གྱུར་ཡོད་པའི་གནས་ཚུལ་དེ་འདྲའི་བཤད་མྱོང་ཡོད་རེད། འོ་དེ་འདྲའི་གི་ད་གནས་ཚུལ་མང་པོ་ཅིག་འཁོད་ཤག་ཨ་ནི་ཡང་གནད་དོན་དེ་ཚོའི་ཐད་ལ་ཡང་ནམ་རྒྱུན་ནས་ད་ཅིག་གི་བོད་ཀྱི་ལོ་རྒྱུས་རེད། ད་ག་ནང་བཞིན་ཅིག་གི་རྒྱ་ནག་དང་བོད་ཀྱི་ལོ་རྒྱུས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བའི་ཐད་ལ་ཡང་ཅིག་གི་དཔྱད་བརྗོད་གནང་མཁན་ཚའོ་ཀྲང་ཆིང་གིས་གང་ལྟར་རྒྱ་ནག་གི་ཕྱོགས་ནས་ཨ་ནི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་མངའ་འོག་ཡིན་པ་དང་ཨ་ནི་འདི་རེད་ཟེར་བྱས་ལབ་དགོས་རེད་ཟེར་ཡག་གི་སྐད་ཆ་དེ་ལ་ཡང་ནོར་འཁྲུལ་གཉིས་ཡོད་རེད། 第一个不符合历史真实，第二个不符合这个逻辑常识。第一个，我们看历史真实。一般情况，中国人都知道，中国历史就五个大的朝代：唐宋元明清。那唐朝的时候，西藏不仅是一个国家，还是强大的国家呢。 གཅིག་ནི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་དངོས་ཡོད་གནས་སྟངས་དང་མི་མཐུན་པ་དང་། གཉིས་ནི་ལོ་རྒྱུས་ཀྱི་བྱུང་རིམ་གྱི་དངོས་ཡོད་དང་མི་མཐུན་པ་ཞིག་ཡིན་དུས། རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་དཔེར་ན་ཐང་སུང་ཡོན་མིང་ཆིང་ཟེར་བྱས་ཟེར་གྱི་ཡོད་རེད། བྱས་ཙང་དཔེར་ན་ཨ་ནི་རྒྱ་ནག་ཐང་གི་རྒྱལ་རབས་སྐབས་ལ་ཡ་ཨ་ནི་བོད་དེ་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཡིན་པའི་ལོ་རྒྱུས་ཡོད་པ་རེད། ཨ་ནི་འདི་ཚོ་ག་འདྲས་བྱས་པ་རེད། 那中国人一般都知道，这个西藏叫吐鲁番王啊，叫松赞干布啊。松赞干布的话，把中国还占了呢，把中国当时那个唐朝的首都叫长安，长安被西藏人占领了。最后的话，那个中国人决定说，唐朝人说，我们就给你送一个女人，送个文成公主给你做妃子，这样才是撤了军，最后双方就和好，最后双方还建立一个碑，说大家以后再也互相不要侵犯了，咱们是亲戚了。长安附近的碑还在呢，是历史证明是个独立国家呀。 དེ་བཞིན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་ཡང་ཨ་ནི་བོད་ཀྱི་དབང་འོག་ཏུ་ཚུད་པའི་ལོ་རྒྱུས་ཡོད་པ་དང་། སྐབས་དེ་ཨ་ནི་ཐང་གོང་མའི་སྲས་མོ་ཡང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་མནའ་མ་ཡང་ཕུལ་དགོས་ཡ་དེ་འདྲའི་གནས་ཚུལ་བྱུང་བ་རེད། ད་བོད་དང་ཐང་རྒྱལ་ཁབ་གཉིས་ཀྱི་ཨ་ནི་འབྲེལ་བ་བཟང་དུ་བཏང་ཡག་དོན་དག་ལ་ཡ་དེ་འདྲའི་གི་ད་འབྲེལ་བ་ཡིན་ནའི་བྱས་ཡོད་རེད་བ། དེ་བཞིན་སྐབས་དེ་དུས་ཨ་ནི་བོད་དང་ཐང་གོང་མའི་གཞུང་དང་རྡོ་རིང་སྒང་ལ་ཡ་ཆིངས་ཡིག་བཞག་བྱས་ནས་རྡོ་ལ་ཡི་གེ་བཀོད་བྱས་ནས་ད་བཞག་ཉིན་རྒྱལ་ཁབ་གཉིས་ཕན་ཚུན་ དགྲ་ཡར་མི་བྱེད་པའི་དམ་བཅའ་བཞག་པའི་ཨ་ནི་ལོ་རྒྱུས་ཀྱི་དཔང་རྟགས་བོད་དང་དྲང་ངེས་གཉིས་ཆར་གྱི་ས་ཐོག་ལ་ཡང་བཙུགས་ཡོད་པའི་ལོ་རྒྱུས་འདི་འདྲའི་ཡོད་རེད། འོ་ད་འདི་འདྲས་ཀྱི་ད་རྒྱ་རིགས་ཤེས་ཡོན་ཅན་གཉིས་ཀྱི་དགོངས་ཚུལ་གསུངས་པའི་ད་གནད་དོན་ཁག་བཅས་ད་དེ་རིང་དུས་ཚོད་དེ་རྐྱེན་པས་ལས་ང་ཚོས་ཐེངས་འདིའི་ལས་རིམ་དེ་འདི་འདྲ་ཅིག་ལ་ཡང་མཇུག་བསྡོམས་ཞུ་དགོས་བྱུང་སོང་། གོང་གསལ་གྱི་ལས་རིམ་ཁག་ཕྱོགས་བསྡུས་དང་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་དེ་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་མངའ་སྡེ་ཆེ་བ་མ་ཧཱ་རཱཤ་ཏྲ་ནང་ལ་ཞིང་པ་ཚོས་མངའ་སྡེའི་གཞུང་གིས་ཞིང་པ་མང་ཚོགས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་བྱས་པའི་གནད་དོན་གྱི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། འདས་པའི་ཉི་མ་དྲུག་གི་རིང་རྒྱ་གར་ནུབ་ཕྱོགས་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱ་སིག་རྫོང་གི་མངའ་ཁོངས་ཞིང་པ་མི་གྲངས་ཁྲི་ལྔ་ཙམ་ནས་མངའ་སྡེའི་རྒྱལ་ས་དང་རྒྱ་གར་གྱི་ཚོང་འབྲེལ་བསྟི་གནས་མུམ་བྷའི་གྲོང་ཁྱེར་གྱི་བར་གོམ་བགྲོད་ཀྱིས་མངའ་སྡེའི་གྲོས་ཚོགས་ཀྱི་མདུན་དུ་གཞུང་གིས་ཞིང་པ་མང་ཚོགས་ཀྱི་བདེ་སྡུག་ལ་གཟིགས་རྟོག་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་ཆེད་འདུ་འཛོམས་བྱས་ཡོད་པ་རེད། མངའ་སྡེའི་ནང་གཞུང་འཛིན་གནང་བཞིན་པའི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་བི་ཇེ་པི་སྟེ་རྒྱ་གར་མི་དམངས་ཚོགས་པའི་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་དེ་ཝིན་དར་ཕ་ཌ་ན་ཝིས་ཀྱིས་ངོ་རྒོལ་སྣེ་ཁྲིད་གནང་མཁན་ཞིང་པའི་འཐུས་ཚབ་དང་མཇལ་འཕྲད་གྲོས་མོལ་གྱི་རྗེས། གཞུང་གིས་ཞིང་པ་མང་ཚོགས་ཀྱི་དགོས་འདུན་རྣམས་བསྒྲུབ་རྒྱུའི་དང་ལེན་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་རིང་གི་ལེ་ཚན་དེའི་ནང་ངས་ཞིང་པ་མང་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་དགོས་དོན་གྱི་གནད་དོན་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རྒྱ་གར་རྒྱལ་ཁབ་ཆེན་པོ་དེའི་མི་འབོར་ཐེར་འབུམ་གཅིག་དང་དུང་ཕྱུར་3་ཙམ་ཡོད་པའི་ཁྲོད། ཕྱེད་ཀ་ལྷག་པའི་འཚོ་རྟེན་སོ་ནམ་ཞིང་ལས་ཡིན་པ་དང་། ཡིན་ནའི་འདས་པའི་ལོ་ཤས་ནང་ཆར་ཆུ་དུས་ལ་མ་བབས་པར་ལོ་ཉེས་ཀྱི་དཀའ་ངལ་དང་། ལོ་ཏོག་ཕྲན་བུ་བྱུང་བ་ཡིན་རུང་རིན་གོང་ཚད་ལྡན་མ་ཐོབ་པའི་དཀའ་ངལ། ལོ་ཏོག་འདེབས་ལས་ཀྱི་ཆེད་དུ་དངུལ་ཁང་སོགས་ནས་བུན་གཡར་ཤུགས་ཆེ་ལེན་དགོས་གྱུར་བར་སྤྲོད་འཇལ་མ་ཐུབ་པའི་དཀའ་ངལ་འཕྲད་པའི་རྐྱེན་གྱིས་ཞིང་པ་མང་པོ་ཞིག་ཧ་ཆད་འུ་ཐུག་སྟེ་མཐར་རང་སྲོག་གཅོད་མཁན་གྱི་དོན་རྐྱེན་ཡང་ཇེ་མང་བྱུང་བཞིན་ཡོད་པ་རེད། དེ་འདྲའི་གནས་བབ་འོག་ཕྱི་ལོ་2014་ལོར་རྒྱ་གར་དབུས་གཞུང་གི་རྒྱལ་ཡོངས་འོས་བསྡུའི་དྲིལ་བསྒྲགས་ནང་། སྐབས་དེར་སྲིད་བློན་མོ་དི་མཆོག་གིས་ཁོང་གི་སྲིད་དོན་ཚོགས་པར་འོས་ཤོག་བླུགས་པ་ཡིན་ན། ཁོང་ནས་ལོ་ལྔའི་ལས་ཡུན་ནང་སོ་ནམ་ཞིང་ལས་པ་ཚོའི་ལོ་རེའི་ཡོང་སྒོ་དེ་ལྡབ་གཅིག་གིས་མང་བ་ཡོང་བ་གནང་གི་ཡིན་སོགས་པའི་ཞིང་པའི་བདེ་སྡུག་དང་དཀའ་ངལ་ལ་གཟིགས་རྟོག་གནང་རྒྱུའི་ཁས་ལེན་མེ་ལྕེ་འབར་བ་མང་པོ་ཞིག་གནང་ཡོད་པ་རེད། འོན་ཀྱང་ཞིང་པ་ཚོའི་གནས་སྟངས་ལ་དམིགས་བསལ་འགྱུར་ལྡོག་མེད་པས། ད་ཆ་ཞིང་པ་ཚོས་རྒྱ་གར་དབུས་དང་མངའ་སྡེའི་སྲིད་གཞུང་སོ་སོར་ཞིང་པ་མང་ཚོགས་ཀྱི་དཀའ་སྡུག་ལ་གཟིགས་རྟོག་ཡོང་སླད་གནོན་ཤུགས་སྤྲོད་ཆེད་ཕྱོགས་གང་སར་ངོ་རྒོལ་གྱི་ལས་འགུལ་ཐོན་བཞིན་ཡོད་པ་རེད། གཤམ་ལ་ངོ་རྒོལ་གནང་མཁན་ཞིང་པ་ཁག་ཅིག་གིས་རྒྱ་གར་གྱི་བརྒྱུད་ལམ་ཁག་ལ་ད་རིང་ངོ་རྒོལ་ནང་མཉམ་ཞུགས་བྱེད་དགོས་པའི་སོ་སོའི་དགོས་དོན་གཙོ་བོ་གང་ཡིན་ངོ་སྤྲོད་གནང་བའི་དཔེ་མཚོན་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། वो सरकार कह रहे थे हमको तुम अच्छा दिलाने वाले थे, वो अच्छा दिन था, अब सड़क पे उतरना पड़ रहा है। གཞུང་གིས་ང་ཚོ་ཞིང་པ་ཚོའི་གནས་སྟངས་ལ་ཡར་རྒྱས་ཀྱི་སྐྱིད་པའི་ཉི་མ་ཤར་རྒྱུ་ཡོད་པ་བརྗོད་ཡོད་པས། སྐྱིད་པའི་ཉི་མ་ཤར་རྒྱུ་མེད་པར་ད་ཆ་ང་ཚོ་གཞུང་ལམ་ཐོག་ཐོན་ནས་ངོ་རྒོལ་བྱ་དགོས་པར་འགྱུར་བཞིན་ཡོད་ཅེས་ངོ་རྒོལ་གནང་མཁན་གྱི་ཞིང་པ་སྐྱེས་པ་ཞིག་གིས་རྒྱ་གར་གྱི་བརྒྱུད་ལམ་ཁག་ལ་གསུངས་ཡོད་པ་རེད། ངོ་རྒོལ་གནང་མཁན་གྱི་ཁྲོད་སྐྱེས་ཕོ་མོ་རྒན་གཞོན་བར་གསུམ་ཡོད་པ་དང་། དེའི་ཁྲོད་རང་ལོ་74་ཡིན་པའི་མུ་ར་བྷའི་བྷ་བྷ་ར་ཞུ་བའི་བུད་མེད་རྒན་མོ་ཞིག་གིས་རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པར་བཀའ་མོལ་གནང་བའི་ནང་། ཁོང་གི་ཁྱིམ་ཚང་ནང་འདས་པའི་མི་ཐོག་གསུམ་གྱི་འཚོ་བའི་རྟེན་གཞི་ས་ཞིང་ཨེ་ཀར་2་ཡོད་པ་དེའི་ཐོག་ལོ་ཏོག་འདེབས་ལས་བྱས་ནས་འཚོ་བཞིན་ཡོད་པ་དང་། འོན་ཀྱང་དུས་ད་ལྟའང་ས་ཞིང་དེ་ཁོང་གི་ཁྱིམ་ཚང་ལ་དབང་གི་མེད་པས། ཁོང་གི་དགོས་འདུན་དེ་ནི་གཞུང་གིས་ད་ཆ་ཁོང་གི་ཁྱིམ་ཚང་གི་མི་ཐོག་ནས་འདེབས་ལས་བྱས་པའི་ས་ཞིང་གི་བདག་ཐོབ་དེ་ཁོང་གི་ཁྱིམ་ཚང་ལ་གནང་དགོས་པ་རྩོད་ལེན་གནང་གི་ཡོད་སྐོར་གསུངས་ཡོད་པ་རེད། ཡང་ངོ་རྒོལ་གནང་མཁན་བུད་མེད་གཞན་ཞིག་གིས་བརྒྱུད་ལམ་ཁག་ལ་ཁོང་གི་དགོས་འདུན་དེ་ནི་ལོ་ཉེས་ཀྱི་རྐྱེན་པས་བུ་ལོན་སྤྲོད་འཇལ་མ་ཐུབ་པའི་དཀའ་ངལ་ཆེན་པོ་ཡོད་པས། གཞུང་གི་ངོས་ནས་བུ་ལོན་སྒྲུབ་འཇལ་མ་ཐུབ་པའི་ཞིང་པ་མང་ཚོགས་ཀྱིས་གཞུང་དང་གཞུང་གི་དངུལ་ཁང་ལ་ཟུག་པའི་བུ་ལོན་ཁག་ཆག་ཡང་གཏོང་དགོས་པ་ཞུ་གི་ཡོད་སྐོར་གསུངས་ཡོད་པ་རེད། आमचे जे कर्ज आहे, शेतकऱ्यांचं कर्ज आहे, ते कर्ज माफी झाली पाहिजे, कारण की छोटे छोटे पालक ཡང་ངོ་རྒོལ་གནང་མཁན་གྱི་སྐྱེས་པ་ཞིག་གིས་ལོ་གཅིག་ལ་ས་ཞིང་འདེབས་ལས་དུས་གཅིག་མ་གཏོགས་བྱེད་རྒྱུ་མེད་པ་དང་། དེའི་ཆེད་ད་ཆ་ཆར་ཆུའི་དཀའ་ངལ་འཕྲད་བཞིན་པར། གཞུང་གིས་ཞིང་པ་མང་ཚོགས་ལ་ཆུའི་དཀའ་ངལ་སེལ་ཐབས་ལ་དགོངས་བཞེས་གནང་དགོས་པར་གྱུར་ཡོད་པའི་སྐོར་གནད་དོན་ཞུ་འབུལ་གནང་གི་ཡོད་སྐོར་གསུངས་ཡོད་པ་རེད། बारिश के वजह से दिक्कत आ रही है सर। इसके बाद वो खेती एक ही बार होती है, बारिश होता है तभी होती है, उस दिन नहीं होती हो। अभी तो नहीं, खेती भी नहीं हमारे यहाँ। ད་རིང་མ་ཧཱ་རཱཤ་ཊ་མངའ་སྡེའི་ནང་ཞིང་པའི་ངོ་རྒོལ་གྱི་ལས་འགུལ་དེ་ནི་ལོ་གཅིག་གི་དུས་ཡུན་ནང་ངོ་རྒོལ་གྱི་ལས་འགུལ་ཐེངས་མ་གཉིས་པ་དེ་ཡིན་པ་དང་། ངོ་རྒོལ་གནང་མཁན་ཞིང་པ་ཚོ་ནི་ཞིང་པ་གནས་སྟངས་སྐྱོ་ཤོས་ཀྱི་གྲས་རྣམས་ཡིན་པ་དང་། ཁོང་ཚོས་གྲོང་ཁྱེར་མུམ་བྷའི་ནང་མངའ་སྡེའི་གཞུང་གི་བསྟི་གནས་ལ་ངོ་རྒོལ་ཆེད་ཡོང་རྒྱུར་གོམ་བགྲོད་ཉིན་གྲངས་ལྔ་ལྷག་པ་བརྒྱབ་དགོས་པ་དེ། མང་ཆེ་བ་མཚན་མོར་བསྐྱོད་དེ་ཉིན་གུང་སློབ་ཕྲུག་ཚོའི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་འཁེལ་ཡོད་པས་དོ་ཕོག་མི་འགྲོ་བ་གཙོ་འདོན་གནང་ཡོད་པ་རེད། ཞིང་པ་མང་པོའི་རྐང་པར་ཆུ་བུར་ཐོན་ནས་རྨ་ཆགས་ཡོད་པ་དང་། ཐང་ཆད་དེ་རང་གི་ས་ལྷམ་སྔས་ལ་བཅུག་ནས་ངལ་གསོ་བརྒྱབ་ནས་ཡོད་པ་དང་། ཞིང་པ་མང་པོར་ཟས་ཟ་རྒྱུ་མེད་པས། གྲོང་ཁྱེར་མུམ་བྷའི་ནང་རྒྱུན་ལྡན་ལས་བྱེད་ལ་ཉིན་གུང་ཁ་ལག་སྐྱེལ་མཁན་གྱི་ཟ་ཁང་གིས་ངོ་རྒོལ་བྱེད་མཁན་ཞིང་པ་མང་ཚོགས་ལ་ཞལ་ལག་རིན་མེད་དུ་གནང་བའི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། ཞལ་ལག་རིན་མེད་གནང་མཁན་གྱི་ཟ་ཁང་དེ་ཡིས་གྲོང་ཁྱེར་ནང་ཟས་རིགས་ལ་ལོངས་སྤྱོད་བྱ་རྒྱུ་ཡོད་པ་དེ་ནི་ས་ཞིང་འདེབས་ལས་བྱེད་མཁན་གྱི་ཞིང་པ་མང་ཚོགས་ཀྱི་དྲིན་ལས་བྱུང་བ་ལས། ལོ་ཏོག་འདེབས་ལས་བྱེད་མཁན་ཚོར་རང་གི་སྒོ་འགྲམ་ལ་ཟས་ཟ་རྒྱུ་མེད་པར་ལྷག་པ་ན་རོགས་སྐྱོར་མ་བྱས་པ་ཡིན་ན་ལས་འབྲས་ཡང་འགྲུབ་ཀྱི་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། BJP རྒྱ་གར་མི་དམངས་ཚོགས་པའི་མངའ་སྡེའི་གཞུང་འཛིན་མི་སྣའི་ཁྲོད་ད་རིང་ངོ་རྒོལ་གནང་མཁན་ཞིང་པ་ཚོས་འཕྱར་བའི་ཚོགས་དར་དང་མགོ་ལ་གོན་པའི་ཞྭ་མོའི་ཚོན་ཁྲ་དམར་པོ་ཡིན་པས། དམར་ཤོག་ཚོགས་པས་རང་གི་ཆབ་སྲིད་ཀྱི་དགོས་མཁོར་ཞིང་པ་མང་ཚོགས་བརྒྱུད་སྐུལ་བྱས་པའི་ངོ་རྒོལ་ཞིག་ཡིན་པར་བློ་བདེ་པོ་རང་བྱེད་ཀྱི་མེད་ཀྱང་། ཡིན་ནའི་སྲིད་དོན་ཚོགས་པ་སྤྱི་ཡོངས་ལྟ་བུའི་ཞིང་པའི་དཀའ་ངལ་ལ་དང་ལེན་དགོས་པའི་རྒྱབ་སྐྱོར་གནང་གི་ཡོད་པ་རེད། མངའ་སྡེའི་བློན་ཆེན་དེ་ཝིན་དར་ཕ་ན་ཝིས་ཀྱིས་ཞིང་པའི་འཐུས་ཚབ་རྣམས་དང་མཇལ་འཕྲད་གྲོས་མོལ་གྱི་རྗེས་སུ། གཞུང་གིས་མི་སྣ་དྲུག་ལས་གྲུབ་པའི་ཚོགས་ཆུང་ཞིག་ཟུར་འཛུགས་བརྒྱུད། ཞིང་པ་མང་ཚོགས་ཀྱི་དགོས་དོན་ལ་གཞུང་གིས་བསམ་ཤེས་གནང་རྒྱུའི་ཁས་ལེན་ཡིག་ཐོག་ཏུ་གནང་སྟེ། རེ་ཞིག་མངའ་སྡེའི་ཞིང་པ་རྣམས་བློ་ཁ་ཁེངས་པ་བཟོས་ཡོད་པ་དང་། མངའ་སྡེའི་གཞུང་གིས་ཞིང་པ་མང་ཚོགས་རྣམས་སླར་ཡང་རང་གི་ས་གནས་སུ་ཕྱིར་ལོག་བྱ་རྒྱུར་ཉིན་གྲངས་མང་པོ་གོམ་བགྲོད་བྱ་མི་དགོས་པའི་ཆེད། དམིགས་བསལ་གྱི་མེ་འཁོར་རེ་ལིའི་འགྲིམ་འགྲུལ་ཞིག་འགོ་ཁྲིད་བརྒྱུད་ཁོང་རྣམས་ཕྱིར་ལོག་བཏང་ཡོད་པ་རེད། དེ་ཡང་མངའ་སྡེའི་བློན་ཆེན་དེ་ཝིན་དར་ཕ་ན་ཝིས་གྱིས་བརྒྱུད་ལམ་ཁག་ལ། जो वन जमीन है, उसका पट्टा मिलना चाहिए एफआरए कानून के तहत। सरकार ने इसमें पहल लेकर यह आश्वासित किया है कि अगले 6 महीनों में ऐसे सारे दावे जो है, उन दावों को हम लोग मंजूर करेंगे। ཁོང་གིས་གཞུང་གི་ངོས་ནས་ཚོགས་ཆུང་ཟུར་འཛུགས་དེའི་ཐོག་ནས་དུས་ཡུན་ཟླ་བ་6་གི་ནང་ཚུད་ལོ་མང་ཤིང་ནགས་ཀྱི་ས་ཁུལ་ལ་ས་ཞིང་འདེབས་ལས་བྱེད་མཁན་གྱི་ཞིང་པ་ཚོར་ས་ཞིང་གི་བདག་ཐོབ་གནང་རྒྱུས་མཚོན། མངའ་སྡེའི་གཞུང་གི་འགན་དབང་ཡོད་པའི་ཞིང་པའི་གནད་དོན་ཁག་ལ་དགོངས་བཞེས་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཆབ་སྲིད་གནད་དོན་དཔྱད་ཞིབ་པ་ཚོས་གསུངས་ན། སྤྱིར་རྒྱལ་ཁབ་ནང་སྲིད་བློན་ན་རེན་དྲ་མོ་དི་མཆོག་ལ་གདེང་འཇོག་གང་ཆེ་ཡོད་ནའང་། ཁོང་ནས་རྒྱལ་ཁབ་ནང་གཞི་རྒྱ་ཆེ་བའི་ཞིང་པ་སྐྱོ་པོ་ཚོའི་གནས་སྟངས་ལ་དེ་སྔ་ཁས་ལེན་གནང་བ་ལྟར་གཟིགས་རྟོག་མ་བྱུང་བ་ཡིན་ན། ཕྱི་ལོ་2019འི་རྒྱལ་ཡོངས་འོས་བསྡུའི་སྐབས་སླར་ཡང་ཞིང་པ་མང་ཚོགས་ཀྱི་འོས་ཤོག་གི་རྒྱབ་སྐྱོར་འཚོལ་དགོས་འགྱུར་ཉེན་གྱི་སྐབས་སྐུ་ངལ་འཕྲད་མི་སྲིད་པ་མ་རེད་ཅེས་གསུང་གི་ཡོད་པ་རེད། ད་རེས་མ་ཧཱ་རཱཤ་ཊ་མངའ་སྡེའི་ནང་ཞིང་པ་མང་ཚོགས་ཀྱིས་ངོ་རྒོལ་གྱི་དོན་རྐྱེན་དེ་ནི་བྱེ་བྲག་མངའ་སྡེ་གཅིག་ལ་འཕྲད་པའི་དཀའ་ངལ་ཞིག་མིན་པ་དང་། དེའི་གོང་ལའང་རྒྱ་གར་ལྷོ་ཕྱོགས་ཏཱ་མིལ་ནཱ་ཌུ་མངའ་སྡེའི་ནང་གི་ཞིང་པ་དང་། དེ་མིན་མངའ་སྡེ་གཞན་ཁག་ཅིག་གི་ཞིང་པ་མང་ཚོགས་ནས་ཞིང་པའི་དཀའ་སྡུག་ལ་གཞུང་གིས་གཟིགས་རྟོག་དགོས་པའི་ལས་འགུལ་སྤེལ་མྱོང་ཡོད་པ་དང་། གནས་ཚུལ་ཐོན་ཁུངས་གཞིགས་ན། མུ་མཐུད་རྒྱ་གར་ནང་མངའ་སྡེ་མང་པོ་ཞིག་གི་ནང་ཞིང་པ་ཚོས་སོ་སོའི་དཀའ་སྡུག་ལ་གཞུང་གིས་གཟིགས་རྟོག་དགོས་པའི་ཆེད་དུ་ངོ་རྒོལ་གྱི་ལས་འགུལ་སྤེལ་དགོས་པ་འདུག་སྙམ་པའི་ཚོར་སྣང་ཤུགས་ཆེ་ཡོང་གི་ཡོད་པ་དང་། རྒྱལ་ཡོངས་སུའང་ཞིང་པ་མང་ཚོགས་མཉམ་རུབ་ཐོག་ནས་ཞིང་པ་མང་ཚོགས་ལ་འཕྲད་པའི་དཀའ་སྡུག་ལ་གཞུང་གིས་གཟིགས་རྟོག་ཡོང་སླད་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུའི་འཆར་གཞི་གསལ་སྟོན་ཡོང་གི་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་འདིའི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡ་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞེས་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ངག་བློ་བཟང་ཡིན། ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་འདིའི་ནང་། ནང་སྲིད་ལས་ཁུངས་ཀྱིས་འདས་མ་ཐག་པའི་རྩིས་ལོའི་ནང་། རྒྱ་བལ་འབྲུག་གསུམ་གྱི་ནང་རྒྱལ་ལྗོངས་ཉམ་ཐག་ལ་རྒས་གསོ་ཁང་དང་། ཉམ་ཐག་ལ་འཚོ་སྣོན། གཞོན་སྐྱེས་ལ་འཚོ་རྟེན་སྦྱོང་བརྡར་དང་བུད་མེད་ནུས་སྟོབས་གོང་འཕེལ་སོགས་ཀྱི་སྐོར་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གསན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་2016ནས་2017ལོའི་ནང་རྒན་ལྗོངས་དང་ཉམ་ཐག་ལ་རོགས་སྐྱོར་བྱེད་སྟངས་སྐོར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ནང་སྲིད་ལས་ཁུངས་ཀྱི་བདེ་དོན་ཚན་པའི་འོག་ཉམ་ཐག་རྒན་ལྗོངས་རོགས་སྐྱོར་ཚན་པ་ཡོད་ཅིང་། སྡེ་ཚན་འདིའི་ལས་འགན་གཙོ་བོ་རྒྱ་བལ་འབྲུག་གསུམ་ནང་གནས་སྡོད་རང་རིགས་རྒན་ལྗོངས་ཉམ་ཐག་དངོས་འབྲེལ་རྣམས་ལ་འཚོ་སྣོན་ནམ་རྒན་གསོ་ཁང་དུ་འཇུག་རྒྱུ་ཡིན་པ་རེད། རྒན་གསོ་ཁང་གསར་རྒྱག་གཙོས་ཁྱབ་ཁོངས་རྒན་གསོ་ཁང་14འཛིན་སྐྱོང་སྟངས་འཛིན་དང་འཚོ་སྣོན་དང་སྨན་བཅོས་རོགས་རམ་གནང་བཞིན་པའི་སྐོར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་བཞི་པའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལོ་ཚང་སྐུ་ངོ་བསོད་ནམས་སྟོབས་རྒྱལ་མཆོག་གིས་ལས་བསྡོམས་སྙན་སེང་ཞུས་པ་ནས་ཟུར་འདོན་ཞུས་ཏེ་ལས་རིམ་སྙན་སྒྲོན་ཞུ་གི་ཡིན། ནང་སྲིད་འོག་རྒན་གསོ་ཁང་14་ཡོད་པའི་ནང་ན་ཚོད་རྒས་པོ་གྲངས་635་ཡོད་པར་རོགས་དངུལ་བགོ་འགྲེམས་ཞུ་བཞིན་པའི་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། རྒྱལ་གཞུང་ཛ་དྲག་ཉེས་ཅན་ཚོའི་ཆེད་ས་གནས་འགོ་འཛིན་ལས་ཁུངས་ཀྱི་ཐད་ཀའི་འཛིན་སྐྱོང་འོག་རྒན་གསོ་ཁང་12་དང་དང་ལོ་སྤྱི་ཁྱབ་ལས་ཁང་ནས་འཛིན་སྐྱོང་གནང་བཞིན་པའི་ག་ཧ་པ་པུར་དང་ལོ་རྒན་གསོ་ཁང་གཅིག་བཅས་རྒན་གསོ་ཁང་13་དང་བལ་ཡུལ་དུ་ཚེ་རིང་རྒན་གསོ་ཁང་གཅིག་བཅས་ཁྱོན་བསྡོམས་གྲངས་14་ཡོད་པའི་ནང་སྔ་ལོར་རྒན་འཁོགས་གྲངས་672་ཡོད། རྩིས་ལོའི་ནང་གསར་འཇུག་ཞུས་པའི་ཁོངས་ནས་གྲངས་38་དང་རང་གཟུགས་ཉམ་ཐག་ཁོངས་ནས་གྲངས་བརྒྱད་བཅས་ཁྱོན་བསྡོམས་མི་གྲངས་711་ཡོད་ཁོངས་ནས་དུས་ཆོས་སུ་གྱུར་པ་མི་གྲངས་70། བུ་རྒྱུད་འཚར་ལོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་པའི་ལྟ་རྟོག་ཐུང་བའི་ཐོག་ནས་རྒན་གསོ་ནས་རྩ་དགོངས་ཞུས་པ་ཕོ་མོ་གྲངས་དྲུག། གཞན་ཡང་རྒན་སྐྱོར་རི་ཁྲོད་མཚམས་བསྙེན་སྒྲུབ་ཆེད་རྩ་དགོངས་ཞུས་པ་གྲྭ་བཙུན་གྲངས་བདུན་དང་བཅས་ལྷན་ཁྲོད་ད་ལྟའི་ཆར་ཁྱོན་བསྡོམས་རྒན་འཁོགས་མི་གྲངས་635་ཡོད་པ་རྣམས་ཀྱིས་རྒྱུན་གྲོན་བོད་ལྗོངས་མི་རེར་སྦྱིན་བདག་གི་རོགས་རམ་ཐབས་འཚོལ་ཞུས་ཏེ་ཁུངས་སོ་སོའི་ས་གནས་འགོ་འཛིན་བརྒྱུད་རོགས་དངུལ་བགོ་འགྲེམས་ཞུས་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017་སྤྱི་ཟླ་དང་པོའི་ཚེས་3་ནས་14་བར་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བཀའ་དྲིན་སྩལ་སྐབས། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒན་གསོ་ཁང་14་ནས་རྒན་འཁོགས་མི་གྲངས་293་ལ་ཕར་ཚུར་ལམ་གྲོན་དང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཚུར་ཕུ་བླ་བྲང་ནས་བཞུགས་གནས་དང་གསོལ་ཚིགས་མཐུན་རྐྱེན་གནང་བ་བཅས་ཀྱི་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། ཕྱི་ལོ་2017་ཕྱི་ཟླ་དང་པོའི་ཚེས་3་ནས་2017་དང་པོའི་ཚེས་14་བར་གནས་མཆོག་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བཀའ་དྲིན་བསྐྱངས་སྐབས་འདི་གའི་ཁྱབ་ཁོངས་རྒན་གསོ་ཁང་14་ནས་དུས་དབང་དུ་བཅར་ཐུབ་མཁན་རྒན་འཁོགས་གྲངས་140་དང་རྒན་གཞོན་ཉམ་ཐག་ཨ་སྟོབས་ཅན་153་བཅས་ཁྱོན་བསྡོམས་རྒན་གཞོན་མི་གྲངས་293་ལ་ཕར་ཚུར་ལམ་གྲོན་དང་ཟད་གྲོན་ལག་དངུལ་སོགས་ཀྱི་མཐུན་རྐྱེན་བོད་མིའི་སྒྲིག་འཛུགས་ནས་བསྐྲུན་པས་ཕན་ཐོགས་ཆེན་པོ་བྱུང་ཡོད། དེ་མཚུངས་དཔལ་དུས་ཀྱི་འཁོར་ལོའི་དབང་ཉིན་གྲངས་14་རིང་གོང་གསལ་རྒན་འཁོགས་རྣམས་དང་ཞབས་ཞུ་བ་ཡོངས་ལ་བཞུགས་གནས་དང་གསོལ་ཚིགས་སོགས་ཀྱི་མཐུན་རྐྱེན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་མཚུར་ཕུ་བླ་བྲང་ནས་གསོལ་སྩལ་བཀའ་དྲིན་ཆེ་ཐོབ་བྱུང་ཡོད། བཅར་བ་སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་བཞི་ཚེག་བཞི་ཁ་པར་ནང་གསལ་ལྟར་ཁྱབ་ཁོངས་རྒན་གསོ་ཁང་14་སྤྱི་ཡོངས་ཀྱི་རྒྱུན་གྲོན་ལ་ཕན་པའི་རྩོམ་མཁན་བོད་མིའི་ངལ་སེལ་ཚོགས་པ་དང་ཕྱི་རྒྱལ་རོགས་ཚོགས་ཆེ་ཁག་52་ཐོག་སྒེར་པ་དང་ཆོས་ཚོགས་ཁག་བཅས་ཀྱི་མཐུན་འགྱུར་འོག་རྒན་འཁོགས་རྣམས་ལ་ཟས་བཅུད་ཚད་ལྡན་སྤྲོད་རྒྱུའི་འགྲོ་གྲོན་དང་ལག་དངུལ་སྤར་ཆ་སོགས་ནར་གཏོང་ཞུ་མུས་ཡིན། ཉམ་ཐག་རྒན་སྐྱོང་རོགས་སྐྱོར་ནི་ནང་སྲིད་ལས་ཁུངས་ཀྱི་བསྒྲུབ་བྱའི་ལས་དོན་གལ་ཆེ་ཞིག་ཡིན་ཞིང་། རྒྱ་བལ་འབྲུག་གསུམ་ནང་གནས་སྡོད་རང་རིགས་རྒན་ལྗོངས་ཉམ་ཐག་དངོས་འབྲེལ་རྣམས་ལ་འཚོ་སྣོན་ནམ་རྒན་གསོ་ཁང་དུ་འཇུག་པ་དང་ཉམ་ཐག་ལ་འཚོ་སྣོན་སྨན་བཅོས་རོགས་སྐྱོར་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། འཚོ་སྣོན་རོགས་སྐྱོར་ཉམ་ཐག་རྒན་ལྗོངས་འཚོ་སྣོན་རོགས་རམ་གཟིགས་རྟོག་དགོས་པ་མི་གྲངས་1698་ཡོད་པ་དང་། རྩིས་ལོའི་ནང་རྒན་ལྗོངས་ཉམ་ཐག་གསར་པ་ངོས་བཞེས་བྱུང་བའི་མི་གྲངས་བདུན་བཅས་ཁྱོན་བསྡོམས་རྒན་ལྗོངས་ཉམ་ཐག་གྲངས་1705་ཡོད་ཁོངས་ནས་འདི་ལོར་རྒན་གསོ་ཁང་དུ་ཚུད་པ་གྲངས་38་དང་དུས་ཆོས་སུ་གྱུར་བ་གྲངས་90། དེ་མཚུངས་འདོད་ཆུང་ཆོག་ཤེས་ཀྱིས་རང་ངོས་ནས་ཉམ་ཐག་ཁོངས་ནས་ཕྱིར་འཐེན་བྱས་པ་ཕོ་མོ་གྲངས་26་བཅས་ཕུད། རྒན་ལྗོངས་ཕོ་རེང་དང་མོ་རེང་དེ་བཞིན་བུ་ཕྲུག་རྒྱུ་ཚར་ཡོད་ཀྱང་དཔལ་འབྱོར་གནས་སྟངས་ཞན་པས་ལྟ་རྟོག་འགན་འཁུར་མ་ཐུབ་པ་རྒན་འཁོགས་གྲངས་1551་ཡོད་པ་མི་རེ་ངོ་རེ་བཞིན་སྦྱིན་བདག་ཐབས་འཚོལ་འདོན་སོན་བྱུང་ཡོད། ལོ་འཁོར་ནང་ཕྱིའི་རོགས་ཚོགས་ཁག་ནས་རྒན་གསོ་རྒན་ལྗོངས་འཚོ་སྣོན་རོགས་དངུལ་འདོན་སོན་བྱུང་བ་སྒོར་ཧིན་སྒོར་ས་ཡ་27་དང་370,000་འབྲེལ་ཡོད་ས་གནས་འགོ་འཛིན་བརྒྱུད་རྒན་གསོ་ཁང་སོ་སོར་དུས་ཐོག་འཚོ་སྣོན་བགོ་འགྲེམས་ཐུབ་པ་བྱུང་ཡོད། སྦྱིན་བདག་མེད་པའི་ཉམ་ཐག་གསར་པ་ངོས་བཞེས་བྱུང་རིགས་དང་དེ་བཞིན་བཀའ་འཐུས་སོ་སོར་རྒན་ལྗོངས་ཁང་གཅིག་ལ་སྦྱིན་བདག་ཆད་པའམ་སྦྱིན་བདག་འདོན་སོན་བྱུང་ཡང་ཉམ་ཐག་གི་ཚད་འཛིན་གཏན་འབེབས་འཚོ་སྣོན་ལྟར་རོགས་དངུལ་དུས་ཐོག་འདོན་སོན་མ་བྱུང་བ་ཁག་ལ་མ་བྱུང་བ་ཁ་གསབ་ཞུ་དགོས་རིགས་ལ་ཉམ་ཐག་ཁ་པའི་རྩིས་ཁོངས་ནས་འཚོ་སྣོན་ཧིན་སྒོར་སྒོར་འབུམ་ཁྲི་མེད་སྦྲགས་ངལ་སེལ་འགྲོ་གྲོན་སྒོར་ས་ཡ་51་དང་345,000། དེ་བཞིན་སློབ་ཕྲུག་གྲངས་1070་ཆེད་སློབ་ཡོན་སྒོར་ས་ཡ་14་དང་416,000་བཅས་ཁྱོན་བསྡོམས་སྒོར་ས་ཡ་65་དང་760,000་འདོན་སོན་བྱུང་བ་ལྟར་ཁུངས་སོ་སོར་དུས་ཐོག་བགོ་འགྲེམས་ཞུས་ཡོད། བོད་མིའི་སྒྲིག་འཛུགས་ནས་དུས་རྒྱུན་དུ་གཞན་བརྟེན་གྱི་བསམ་བློ་ངན་པ་དོར་དགོས་པ་དང་། ནང་མི་རྒྱུ་ཚགས་ཡོད་རིགས་ནས་སོ་སོའི་ཕ་མར་ལྟ་སྐྱོང་བྱ་དགོས་ཀྱི་གོ་སྐོན་སློབ་གསོ་ཞུ་རྒྱུས་མཚོན་རང་མགོ་རང་གསོ་ཐུབ་ཐབས་བཅས་ལ་འབད་བརྩོན་ཞུ་དགོས་སྐོར་ལམ་སྟོན་རྒྱུན་དུ་ཞུ་མུས་དང་། རྩིས་ལོའི་ནང་ཉམ་ཐག་ཁོངས་ནས་རང་མོས་ཕྱིར་འཐེན་ཞུས་པ་ཕོ་མོ་གྲངས་10་ཐམ་པ་བྱུང་། དྭང་སྲུང་ཉམ་ཐག་རོགས་སྐྱོར། རྒྱ་གར་དང་བལ་ཡུལ་ཁུལ་དྭང་སྲུང་ཉམ་ཐག་རོགས་སྐྱོར་དགོས་ངེས་ངོས་བཞེས་ཡོད་པ་ཁྱོན་40་ནང་སྔ་ལོའི་མི་གྲངས་325་ཡོད་པ་ནས་འདི་ལོ་དུས་ཆོས་སུ་གྱུར་པ་གྲངས་15་དང་རྒན་གསོར་ཚུད་པ་གྲངས་བརྒྱད་བཅས་ཕུད། རྩིས་ལོའི་ནང་དྭང་སྲུང་ཉམ་ཐག་འཚོ་སྣོན་ཞུ་སྤྲོད་དགོས་པ་མི་གྲངས་302་ཡོད་པ་ནས་སྦྱིན་བདག་ཐབས་འཚོལ་ཟིན་པ་ཁག་ཕུད། འཕྲོས་ཀྱི་འཚོ་སྣོན་སྤར་ཆ་གཏན་འབེབས་ལྟར་རོགས་དངུལ་འདོན་སོན་མ་བྱུང་བར་ཁ་གསབ་ཞུ་དགོས་མི་གྲངས་119་ལ་འདི་ག་དབུས་ངལ་སེལ་ཚོགས་པ་ནས་ཧིན་སྒོར་ས་ཡ་ ཁྲི་1000དང་བྱེ་འབོར་43000ཐམ་པའི་འཚོ་སྣོན་ནག་ཚོང་ཁུངས་འདྲེན་ཞུས་ཐུབ་པ་བྱུང་ཡོད། ནང་ཤེས་འཕྲོད་གསུམ་གྱི་ཆེས་མཐོའི་ཉམ་ཐག་བསྐྱར་ཞིབ་ཟིན་པའི་བོད་མིའི་འདུས་སྡོད་ཁག་16ཡོད་པ་དང་། ལྷག་པར་མཐའ་མཚམས་ཁག་ལ་ཉམ་ཐག་བསྐྱར་ཞིབ་ཆེད་ལས་བྱེད་གཉིས་སྐོར་སྐྱོད་གནང་བཞིན་པའི་སྐོར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པར། ཆེས་མཐོའི་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཉམ་ཐག་བསྐྱར་ཞིབ་དང་འབྲེལ་བའི་གནས་སྟངས། དཔལ་ལྡན་བཀའ་ཤག་ནས་2006ཕྱི་ཟླ་4པའི་ཚེས་20ཉིན་དབུལ་ཕོངས་ཉམ་ཐག་ལྟ་སྐྱོང་ཐོག་ཚོགས་མི་ལྔ་ལས་གྲུབ་པའི་ཚོགས་ཆུང་བསྐོ་འཛུགས་གནང་དོན་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དབུལ་ཕོངས་དང་ཉམ་ཐག་ལྟ་སྐྱོང་ཞུ་ཕྱོགས་ཀྱི་ད་ཡོད་ལས་གཞི་ཁག་ལ་གཞི་རིམ་གྱི་བསྐྱར་ཞིབ་དང་སྦྲགས། དུས་བསྟུན་ལེགས་བཅོས་དང་གསར་སྣོན་ཡར་རྒྱས་གཏོང་རྒྱུ་བཅས་སྤྱི་ཆིངས་ལ་ཞིབ་འཇུག་གནད་སྨིན་བྱེད་མཁན་ཆེས་མཐོའི་ཚོགས་ཆུང་ནས་དུས་བཀག་ལྟར་སྙན་ཐོ་2016ཕྱི་ཟླ་7པའི་ཚེས་21ཉིན་ཚེས་བཀོད་དཔལ་ལྡན་བཀའ་ཤག་ཏུ་སྙན་འབུལ་ཞུས་པའི་དོན་ཚན་རེ་རེ་བཞིན་མཇུག་སྣོན་དང་འབྲེལ་མུ་མཐུད་རོགས་སྐྱོར་དགོས་གལ་ཡོད་མེད་དང་། ལྷག་པར་མཐའ་མཚམས་ཁག་ལ་ཉམ་ཐག་རོགས་སྐྱོར་གནང་འོས་རིགས་རྩད་མ་ཆོད་པར་ལྷག་བསྡད་ཡོད་མེད་སོགས་ཀྱི་གནས་སྟངས་དུས་ཐོག་རྟོག་ཞིབ་བྱ་ཐབས་སུ་རྒྱུན་མཐུད་སྐོར་སྐྱོད་བྱ་མི་ལས་བྱེད་གཉིས་བསྐོ་གཞག་གནང་ཡོད། ལྷག་དོན་ཉམ་ཐག་ལྟ་སྐྱོང་བྱེད་ཕྱོགས་ཀྱི་ལས་གཞི་སྲིད་བྱུས་དང་ལམ་སྟོན་དོན་ཚན་7པའི་དགོངས་དོན། དབུས་ཉམ་ཐག་ཚོགས་ཆུང་ནས་2016ཕྱི་ཟླ་10པའི་ཚེས་31འཁོད་ཉམ་ཐག་བསྐྱར་ཞིབ་བྱེད་སྒོའི་ཐད་ཡོངས་ཁྱབ་གསལ་བསྒྲགས་དང་འབྲེལ། 2016ཕྱི་ཟླ་11ཚེས་7ནས་བཟུང་བལ་ཡུལ་ཁུལ་དང་མཐའ་མཚམས་ཀྲུ་ཀྲིང་ཁུལ་བཅས་སུ་ལམ་ཕྲན་སྐོར་སྐྱོད་བསྐྱར་ཞིབ་བྱ་མི་ལས་བྱེད་གཉིས་ནས་ཕྱོགས་བསྐྱོད་འགོ་འཛུགས་ཞུས། སྤྱི་ཡོངས་ནས་ད་བར་དབུས་དང་ས་གནས་གཉིས་ཕྱོགས་ནས་བསྐྱར་ཞིབ་ཟིན་པ་ས་ཁག་16གཤམ་གསལ། དང་པོ་བལ་ཡུལ་མཆོད་འཇོར། གཉིས་པ་རྒྱལ་ས་དང་འཕགས་ཤིང་། གསུམ་པ་ར་སུ་ཝ་དགེ་རྒྱས་གླིང་། བཞི་པ་ཤར་ཁུམ་བདེ་ལེགས་གླིང་། ལྔ་པ་འཇོ་སྒེག་བསམ་འགྲུབ་གླིང་། དྲུག་པ་ཀྲུ་ཀྲིང་། བདུན་པ་འབྲུག་བརྒྱད་པ་སྦེལ་ཀོབ་ལུགས་བསམ། བདུན་པ་སྦེལ་ཀོབ་བདེ་སྐྱིད་སླར་གསོ། 10པ་ཧུན་སུར་རབ་རྒྱས་གླིང་། 11ཨོ་རི་ས་ཕུན་ཚོགས་གླིང་། 12བྷན་དྷ་ར་ནོར་རྒྱས་གླིང་། 13འབུམ་ལ་བསྟན་སྒང་། 14སྒང་ཏོག 15འདོད་རྒུ་གཡུལ་རྒྱལ་གླིང་། 16རྡ་ས་བཅས་ཀྱི་ཉམ་ཐག་ཁ་པའི་ཁོངས་སུ་ཡོད་པའི་རྒས་གཅོང་མགོན་མེད་ཐད་བསྐྱར་ཞིབ་ཟིན་པ་ཡིན། ཕྱོགས་མཚུངས་ན་གཞོན་ལས་མེད་ཚོར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྱི་ནི་ལ་མང་ག་ལ་རུ་ལས་རིགས་སྣ་ཚོགས་ལ་སྦྱོང་བརྡར་གནང་ཡོད་པ་མ་ཟད། ཚོང་སྒོས་ཕྱུག་བདག་ཆེད་སྐྱེད་ཆུང་བུན་གཏོང་གནང་ཡོད་པ་དང་། བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཟབ་སྦྱོང་གོ་སྒྲིག་གནང་ཡོད་པ་བཅས། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་འདས་མ་ཐག་པའི་རྩིས་ལོའི་ནང་ལས་དོན་བྱེད་སྟངས་དང་གྲུབ་འབྲས་ཇི་ཐོན་རེ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འོད་ཟེར་གྱི་གླེང་སྟེགས་ཞུ་བའི་ལེ་ཚན་ནང་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་ཐོན་ནས་ལོ་10འཁོར་བའི་སྐབས་དེར་དངོས་སུ་མཐོང་བའི་གནས་ཚུལ་དང་འབྲེལ་ཡོད་སྐོར་གྱི་རྩོམ་ཡིག་གི་དུམ་བུ་གསུམ་པ་དེ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་འདིའི་ནང་བཀོད་པར། ལོ་10ཕྱིན་ཡོད། ཏག་ཏག་ཞུས་ན། སྤྱི་ལོ་2008ལོའི་ཟླ་བ་3པའི་ཚེས་10ཉིན་ནས་བཟུང་། ལྷ་ས་དང་། ཐ་ན། བོད་ས་ཡོངས་ཀྱི་ས་གནས་མང་པོར། ཚང་མས་དོ་སྣང་བྱུང་བའི་ངོ་རྒོལ་གྱི་ལས་འགུལ་ཐོན་ཏེ། ད་ལྟ་བར་ལོ་ངོ་10ཏག་ཏག་འགྲོ་གི་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 事实上，2008年3月的抗议改变了很多事情，很多人，也改变了我。 ཁོང་ནས་གསུང་ཡ་ལ། དོན་དངོས་ཐོག་སྤྱི་ལོ་2008ལོའི་ཟླ་བ་3པའི་ངོ་རྒོལ་འདིས་གནད་དོན་ཧ་ཅང་མང་པོ་དང་། མི་ཧ་ཅང་མང་པོར་འགྱུར་བ་ཕྱིན་ཡོད་ལ། ང་རང་ལ་ཡང་འགྱུར་བ་ཕྱིན་སོང་བས། འགྱུར་ལྡོག་དེ་རིགས་ལ་འགྲེལ་བརྗོད་གང་འདྲ་བྱ་དགོས་ཀྱི་ཡོད་པ་རེད་དམ། ངས་སྐབས་དེ་དུས་འགྲེལ་བཤད་ཞུས་པ་ཞིག་ནི། དེའི་རྗེས་ཀྱི་ཟླ་བ་ཁ་ཤས་རིང་། ངས་རྟག་ཏུ་སྐད་སྒྲ་ཞིག་ཐོས་པ་སྟེ། དེའི་བྱུང་ཡུལ་ནི་ང་རང་ལང་ཚོ་དར་བའི་སྐབས་ཀྱི་ཡིད་སྨོན་བྱ་ཡུལ་དང་། རྗེས་སུ་རིམ་པས་བརྗེད་ངེས་སུ་སོང་བའི་ཨི་ཊ་ལིའི་བུད་མེད་ཨ་རི་ན་ཧྥ་ལ་སི་ཁོང་གི་ཁྲོད་ནས་རེད། ཁོང་གིས་911གི་དོན་རྐྱེན་ཐོན་པའི་རྗེས། འདི་ལྟར་བྲིས་ཡོད་པ་སྟེ། དུས་ཚོད་འདི་ཚོའི་རིང་གལ་ཏེ་ང་ཚོས་ཁུ་སིམ་ངང་གནས་པ་ཡིན་ཚེ། དེ་ནི་ནོར་འཁྲུལ་ཞིག་ཡིན་པ་དང་། ཡང་སྐད་ཆ་བཤད་རྒྱུ་ནི་ལས་འགན་ཞིག་རེད་ཅེས་དང་། གསར་འགོད་པ་ཞིག་དང་རྩོམ་པ་པོ་ཞིག་གི་ངོས་ནས་ཁོང་གིས་བྲིས་མྱོང་བ་དང་བརྗོད་མྱོང་བའི་སྐད་ཆ་མང་པོ་ཡོད། འོན་ཀྱང་སྐད་ཆ་ཚིག་གཅིག་གིས་ངའི་སེམས་ལ་ཚ་འདྲི་བྱས་བྱུང་། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 我还这样描述了那年夏天返回拉萨的感受。这是314之后，时隔5个多月，我再一次看到环绕拉萨的群山有着属于拉萨的形状，再一次闻到穿透拉萨的空气有着属于拉萨的味道。 ཁོང་ནས་གསུང་ཡ་ལ། ད་དུང་ལོ་དེའི་དབྱར་དུས་སུ་ལྷ་སར་ཕྱིར་ལོག་བྱས་པའི་ཚོར་སྣང་། གུས་མོས་འདི་ལྟར་འགྲེལ་བརྗོད་བྱས་པ་སྟེ། འདི་ནི་314ཟེར་བའི་རྗེས་ལ། ཟླ་བ་5་ལྷག་ཙམ་སོང་བའི་དུས་མཚམས་སུ། ལྷ་ས་མཐའ་བསྐོར་ནས་ཡོད་པའི་རི་ཚོགས་ལ། ལྷ་སར་དབང་བའི་དམིགས་བསལ་གྱི་གཟུགས་དབྱིབས་ཤིག་ཡོད་པ། གུས་མོས་བསྐྱར་དུ་མཐོང་བྱུང་ལ། ལྷ་སར་འཕྱུར་བའི་མཁའ་རླུང་ལ་ལྷ་སའི་དྲི་མ་ཞིག་ལྡན་ཡོད་པ་བསྐྱར་དུ་ཚོར་བྱུང་། དེ་བཞིན་མཛའ་ཞིང་བརྩེ་བའི་ལྷ་སའི་སྐད་གདངས་ལ། ལྷ་སའི་དབྱངས་ཤིག་ལྡན་ཡོད་པ་བསྐྱར་དུ་ཐོས་བྱུང་། ཨ་ཙི། གུས་མོ་ནི་ལྷ་སར་འདི་ལྟར་བརྩེ་བ་བཅངས་བཞིན་ཡོད་པ་དང་། ལྷ་སར་ལོག་ཐེངས་རེ་ལ། ཐམས་ཅད་ཀྱི་ཐམས་ཅད། ཡོངས་རྫོགས་ཀྱི་ཡོངས་རྫོགས། ཚང་མ་ཤ་པགས་ལ་ཐུག་པ་ཙམ་མ་ཡིན་པར། གུས་མོའི་བླ་སྲོག་གི་གཏིང་འདིར་ཐུག་ནས་ཡོད། འོན་ཀྱང་ལྷ་ས་ནི་ཉིན་རེ་བཞིན་འགྱུར་བ་ཕྱིན་ཏེ། གུས་མོས་བརྗོད་དཀའ་བར་གྱུར་ནས། རྟག་ཏུ་སོ་ན་བའི་སྐབས་ཀྱི་ན་ཟུག་བཞིན་གུས་མོར་ཚོར་ནས་ཡོད། སོ་ན་ནས་སྐད་ཆ་ཁ་ནས་ཐོན་གྱི་མེད་ན། ཉིན་ཞིག་ན་ཟུག་ཆེ་བས་སྐད་ཆ་བཤད་རྒྱུ་མེད་པར་འགྱུར་མི་ཡོང་ངམ་སྙམ་པའི་སེམས་ཁྲལ་གུས་མོར་ཡོང་གི་འདུག་ཅེས་བརྗོད་ཡོད། དེ་དུས་དང་ཐོག་འཆར་གཞི་བྱས་ན། ང་རང་ལྷ་སར་ཟླ་ཕྱེད་ཙམ་བསྡད་རྩིས་ཡོད་རུང་། ཉེན་རྟོག་པ་ཁྱུ་གཅིག་ཨ་མ་ལགས་ཀྱི་ཁྱིམ་དུ་སླེབས་ཏེ། ངའི་ཉལ་ཁང་ལ་སྔོག་བཤེར་བྱས་པ་མ་ཟད། ད་དུང་སྒོ་བྱང་མེད་པའི་ཐོག་བརྩེགས་ཆུང་ཆུང་ཞིག་ཡོད་པ་དེར། ཆུ་ཚོད་8་རིང་བཙན་ཁྲིད་བྱས་ཤིང་། དེའི་ཁྲོད། དྲི་རྩད་བྱས་པ་དང་ཚིག་མཛོ་བཀོད་པ། པར་ལེན་པ་སོགས་བྱས་ཏེ། མཐར། ཉིན་གྲངས་7་འདས་པའི་རྗེས། བྲོས་བྱོལ་དུ་བསྐྱོད་པ་བཞིན་བྲེལ་འཚུབ་ངང་ཁ་བྲལ་དགོས་བྱུང་། སྐབས་དེ་དུས་འཕྲད་པའི་བར་ཆད་དང་། ལོ་དེའི་སྤྱི་ཟླ་3་པར་བོད་ས་ཡོངས་ནང་ཐོན་པའི་ངོ་རྒོལ་ལས་འགུལ་དང་འབྲེལ་བ་ཆགས་ཀྱི་ཡོད། གང་ཡིན་ཞེ་ན། གུས་མོས་ཚིག་མཛོ་བཀོད་པ་མ་ཟད། ད་དུང་སྐབས་དེ་དུས་ཀྱི་གནས་ཚུལ་མང་པོ་ཕྱིར་འདོན་བྱས་ཡོད་པས། ཕྱི་ཕྱོགས་དང་ཞིབ་འཇུག་པའི་གནས་ཚུལ་ལ་རྒྱུས་མངའ་ཟབ་མོ་བྱུང་བས་རེད་ལ། ཡང་དེའི་དབང་གིས། སྐབས་དེ་དུས་འཕྲད་པའི་བར་ཆད་ཀྱིས་སེམས་ནང་གྲིབ་གཟུགས་ནག་པོ་ཞིག་གིས་བསྒྲིབས་ནས། དུས་ད་ལྟ་ཡང་ཡལ་གྱི་མི་འདུག་འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 我当时正在进行的以及计划中的写作都暂时放下，转向非虚构的记录。 ཁོང་ནས་གསུང་ཡ་ལ། གུས་མོས་ད་ལྟ་བྱེད་བཞིན་པ་དང་། དེ་བཞིན་འཆར་གཞིའི་ནང་ཡོད་པའི་བྲིས་རྩོམ་ཚང་མ་གནས་སྐབས་རིང་མཚམས་འཇོག་བྱས་ཏེ། རྟོག་བཟོ་མ་ཡིན་པའི་ཟིན་ཐོ་བཀོད་རྒྱུར་འགྱུར་བ་བཏང་བ་ཡིན། ད་ལྟ་བར་ལོ་ངོ་10འི་རིང་མུ་མཐུད་དེ། ཐའེ་ཝན་ལ་པར་སྐྲུན་ཞུས་པ་ཧ་ལམ་ཚང་མ་ནི། ད་ལྟའི་གནས་སྟངས་སྐོར་གྱི་རྩོམ་སྟེ། གངས་སེང་གི་ངར་སྒྲ་དང་། བོད་ཀྱི་སྐད་སྒྲ། ལོ་ངོ་དུ་མའི་བོད་ཀྱི་ཡུལ་ཏེ། 2008། དེང་སྐབས་ལོ་ཤས་རིང་གི་བོད། བོད་མི་རང་སྲེག་ངོ་རྒོལ་བའི་ལོ་རྒྱུས་ཡིག་ཚགས། བོད་ཀྱི་མི་ཁྱུང་། རིན་པོ་ཆེར་གནོད་འཚེ་བཏང་བ། དག་ཞིང་གི་རྒྱབ་ལྗོངས། ངུར་སྨྲིག་གི་གྱང་རོ། དེ་བཞིན་ཉེ་ཆར་གསར་དུ་པར་སྐྲུན་ཞུས་པའི་མནར་མེད་ཀྱི་འཁུན་སྒྲ་བཅས་དེབ་ཁག་དང་། དེ་བཞིན་འབྲེལ་ཡོད་བོད་ཀྱི་ད་ལྟའི་གནས་སྟངས་སྐོར་གྱི་ཆེད་སྒྲིག་རྩོམ་ཡིག་དང་། དྲ་རྒྱའི་སྟེང་ཟིན་བྲིས་དོ་རའི་ནང་བྲིས་རྩོམ་བྱས་པ་སོགས་ཡིན། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 有关那年抗议的记录之书及鼠年雪狮吼，是我的一本有着重要意义的书。 ཁོང་ནས་གསུང་ཡ་ལ། འབྲེལ་ཡོད་སྐབས་དེ་དུས་ཀྱི་ངོ་རྒོལ་གྱི་ཚིག་ཐོ་བཀོད་པའི་དེབ་སྟེ། གངས་སེང་གི་ངར་སྒྲ་ཞེས་པ་འདི་ནི་དོན་སྙིང་ཆེན་པོ་ལྡན་པའི་གུས་མོའི་དེབ་ཅིག་ཆགས་ཀྱི་ཡོད། བོད་པའི་རིག་གནས་པ་དང་། བོད་ཀྱི་དེང་དུས་ལོ་རྒྱུས་སྐོར་གྱི་གལ་ཆེའི་ལོ་རྒྱུས་མཁས་པ་ཞེས། རྒྱལ་སྤྱིའི་ཐོག་ཡོངས་ཁྱབ་ངང་ངོས་འཛིན་ཐོབ་པའི་ཚེ་རིང་ཤཱཀྱ་ལགས་ནས། དེབ་འདིའི་སྔོན་གླེང་ནང་འདི་ལྟར་བྲིས་ཡོད་པ་སྟེ། བོད་ལྗོངས་ས་མཐོའི་སྟེང་ཁྱབ་ནས་ཡོད་པའི་དོན་རྐྱེན་འདི་ཚོར་ཟིན་ཐོ་བཀོད་སྐབས། གནས་ཚུལ་ཐོན་པར་རྒྱུས་མངའ་ཤེས་རྟོགས་བྱ་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། བོད་མིའི་ངོས་ནས་ཞུས་ན། འདི་ནི་གལ་འགངས་ཧ་ཅང་ཆེ་བ་ཞིག་རེད། གང་ཡིན་ཞེ་ན། མིའི་སེམས་ནང་ཉར་བའི་དྲན་ཤེས་འདིས་གཞི་ནས་མི་རིགས་འདི་འཚོ་གནས་ཐུབ་ཀྱི་ཡོད། ཡང་སྤྱི་ལོ་2008་ལོའི་ཟླ་བ་3་པའི་དོན་རྐྱེན་དེས་དྲན་ཤེས་གསར་པ་ཞིག་བསྐྲུན་ཡོད་ལ། དེ་ཡང་མི་རབས་ནས་མི་རབས་བར་མུ་མཐུད་ནས་གནས་རྒྱུ་རེད། ད་ཆ་དྲན་ཤེས་འདི་ང་ཚོའི་སེམས་གཏིང་ལ་གནས་པ་ཙམ་མ་ཡིན་པར། དྲ་རྒྱའི་བར་སྟོང་ནང་བརྒྱུད་སྤེལ་བྱས་ནས་ཡོད་པ་དང་། འཛམ་གླིང་ཐོག་མཉམ་སྤྱོད་བྱས་ནས་ཡོད་པ་རེད། གནས་སྟངས་དེའི་ཐོག་འོད་ཟེར་ལགས་ཀྱིས་དམིགས་བསལ་གྱི་གནས་བབ་ཅིག་ཟིན་ནས་ཡོད་པ་དང་། ཁོང་ནི་དེང་རབས་བོད་ཀྱི་དྲན་ཤེས་ཀྱི་ཟིན་ཐོ་བཀོད་མཁན་ཞིག་རེད། ཁོང་གིས་ རང་ཉིད་ཀྱི་ལས་འགན་ནི། དངོས་ཡོད་གནས་ཚུལ་ཁྱབ་སྤེལ་བྱ་རྒྱུ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ད་དུང་། རྒྱ་ཡིག་ཐོག་རྩོམ་ཡིག་འབྲི་མཁན་ཞིག་གི་ངོས་ནས། རྒྱ་ཡིག་གི་ཀློག་པ་པོས། ཁོང་གི་ས་ཆའི་སྟེང་ཐོན་པའི་གནས་ཚུལ་ཁག་རྒྱུས་མངའ་ཤེས་རྟོགས་ཡོང་བར། རང་ཉིད་ལ་དམིགས་བསལ་གྱི་ལས་འགན་ཞིག་ཡོད་པར། ཁོང་གིས་ངོས་འཛིན་གནང་གི་ཡོད་ཅེས་བྲིས་གནང་བཞག་ལོ་ངོ་10འི་སྔོན་གྱི་ཐམས་ཅད་གུས་མོའི་ཚེ་སྲོག་གི་ཤུལ་རྗེས་སུ་གྱུར་ཡོད་ཅེས་བརྗོད་ན་ཆོག་གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས་གཟིགས་ཚུལ་གང་ཡོད་མེད་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་མ་སྒྲིལ་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་60་འཁོར་བའི་ཉིན་མོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འཆར་སྤེལ་རྩིས་ཡོད་པ་དེ་གནས་སྐབས་རིང་ཕར་འགྱངས་གནང་ཡོད་པའི་གནས་ཚུལ་འདུག་རྒྱ་ནག་གཞུང་གིས་བོད་རྔ་བ་རྫོང་ཐོག་ཏུ་དེ་སྔོན་ནས་དམ་དྲག་བྱེད་མུས་ཐོག་ཉེ་ཆར་གསུམ་བཅུའི་དུས་དྲན་གྱི་སྔོན་ནས་བཟུང་དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་བཀག་སྡོམ་བྱས་ཡོད་འདུག་སྔ་ལོ་རྒྱ་ནག་གཞུང་གིས་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོའི་ཆབ་སྲིད་ཀྱི་ཤེས་ཡོན་རྗེས་ལུས་ཐེབས་པ་དེ་དག་ད་ཆ་བསྐྱར་གསོ་བྱས་ཡོད་ལུགས་ཤེས་རིག་བློན་ཆེན་གྱིས་གསལ་བཤད་གནང་འདུག་བོད་ནང་ཆོ་འཕྲུལ་དུས་ཆེན་སོགས་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་དང་བསྟུན་ནས། ཉེན་རྟོག་པས་བོད་ནང་གི་སློབ་གྲྭ་ཁག་དང་གནམ་ཐང་། དེ་བཞིན་སྤྱི་པའི་ཐང་ཆེན་སོགས་སུ་ཉེ་ཆར་རྒྱ་ནག་གཞུང་གིས་ནག་ཚོགས་ཁྲིམས་འགལ་བར་རྡུང་རྡེག་ཟེར་བའི་དོན་ཚན་21ཅན་གྱི་བརྡ་ཐོ་ཞིག་བཏང་ཡོད་པའི་ནང་དོན་ཁག་དྲིལ་བསྒྲགས་བྱེད་བཞིན་ཡོད་འདུག་ཨོ་སི་ཀྲོ་ལི་ཡའི་ནང་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་དབུ་ཁྲིད་ཚོའི་ཚོགས་འདུ་ཐོག་མ་དེ་སྐོང་ཚོགས་གནང་གི་ཡོད་པའི་གནས་ཚུལ་འདུག་དེ་རིང་གཟའ་པ་སངས་ཉིན་ཧོང་ཀོང་གཞུང་གི་གྲོས་ཚོགས་སུ་རྒྱ་ནག་གི་རྒྱལ་གླུར་དམའ་འབེབས་དང་བརྩི་མེད་སོགས་ཀྱི་བྱ་སྤྱོད་རིགས་སྤེལ་ཚེ་བཙོན་འཇུག་ལོ་3་གྱི་ཁྲིམས་ཐག་གཅོད་རྒྱུའི་ཁྲིམས་ལུགས་གཏན་འབེབས་ཀྱི་གྲོས་འཆར་བཏོན་ཡོད་པ་དང་། དེའི་ཐོག་ནས་རྒྱ་ནག་གཞུང་གིས་ཧོང་ཀོང་ནང་ལ་ཁྲིམས་ཐོག་ནས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་གཏོང་རྒྱུ་མ་ཟད། ཧོང་ཀོང་གི་རང་དབང་དང་དམངས་གཙོ་རང་གནས་བྱ་རྒྱུའི་ཁས་ལེན་གནས་ཐུབ་མིན་ཐད་ལ་ཡང་སེམས་འཚབ་བྱེད་དགོས་པ་ཆགས་ཡོད་པ་གནད་དོན་དབྱེ་ཞིབ་ཚོས་གསུང་གི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ལྕམ་རའོ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟིགས་འཇགས་གནང་གོ། Channel 4.